གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་4པའི་ཚེས་པ་30དང་། ཕྱི་ལོ་2021ལོའི་ཕྱི་ཟླ་6པའི་ཚེས་པ་10་རེས་གཟའ་ཕུར་བུ་རེད། ད་ཐེངས་ཀྱི་ལེ་ཚན་འདི་གནམ་འོག་གི་གསར་འགྱུར་ཚན་པའི་བརྙན་འཕྲིན་ལེ་ཚན་155པ་དེ་ཡིན། དེ་ཡང་འཕྲལ་དུ་ཛ་དྲག་གི་གོ་སྒྲིག་ཞུ་དགོས་པ་ཆགས་སོང་། ལེ་ཚན་འདིའི་བརྗོད་གཞི་ནི་བཙན་བྱོལ་བོད་མིའི་ཁྲིམས་མཐུན་གྱི་མང་གཙོའི་ཀ་བ་གསུམ་ཀ་མེད་པ་ཆགས་པའི་རྒྱབ་མདུན་གླེང་བ་ཞེས་པ་དེ་ཡིན། འོན་ཀྱང་དེ་སྔ་གསལ་བསྒྲགས་ཞུས་ཟིན་པ་ལྟར་བརྙན་འཕྲིན་ལེ་ཚན་ཨང་154པ་དེ་དུས་ཚོད་ཀྱི་བབ་ལ་བརྟེན་ནས་བཙན་བྱོལ་བོད་མིའི་དཔལ་འབྱོར་ཡར་རྒྱས་ཀྱི་གནས་བབ་སྐོར་ཞེས་པ་གང་མགྱོགས་གོ་སྒྲིག་ཞུ་འཆར་ཡོད། དེ་རིང་གི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་འདིའི་ནང་བོད་མདོ་སྨད་ཀྱི་རྩོམ་པ་པོ་དང་སྐད་གཉིས་སྨྲ་བ་ཨ་ནུ་ཐང་བསོད་ནམས་ལགས་གདན་འདྲེན་ཞུས་ཡོད། གླེང་མོལ་དངོས་སུ་དབུ་འཛུགས་ཞུ་རྒྱུ་ཡིན། ལགས་སེ། ཨ་ནུ་ཐང་བསོད་ནམས་ལགས་སླར་ཡང་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ཀྱི་སྡིངས་ཆ་ལ་ཡང་ཕེབས་པ་ལ། ལེ་ཚན་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་མང་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་གནང་། ཡང་བསྐྱར་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་གནང་། ད་དེ་རིང་ང་ཚོ་དེ་བརྗོད་གཞི་དེ་བཙན་བྱོལ་བོད་མིའི་ཁྲིམས་མཐུན་གྱི་མང་གཙོའི་ཀ་བ་གསུམ་ཀ་མེད་པ་ཆགས་པ་འདི་གི་སྐོར་ལ་ཡ་བཀའ་མོལ་ཞུ་གི་ཡོད་པ་ཡིན་ཙང་། ཁྲིམས་མཐུན་གྱི་ཀ་བ་གསུམ་ཀ་མེད་པ་ཆགས་པའི་གི་དུས་ཚོད་དང་ཟླ་བ་དང་ཚེས་གྲངས་ནང་མ་སོང་ན་དུས་ཚོད་ངོ་མ་དེ་ག་རེ་ཅིག་ལ་ངོས་འཛིན་ཞུ་དགོས་རེད། དེ་ངོས་འཛིན་དེ་ཟླ་བ་5པ་གི་ཚེས་པ་27ལ་ངོས་འཛིན་བྱེད་དགོས་ཡོད་རེད། ང་རང་བསམ་ན་དེ་འདྲ་བསམ་གྱི་ཡོད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། བཀའ་ཤག་རྙིང་པ་གི་བཀའ་ཤག་གསར་པ་ལ་མར་སྲིད་དབང་རྩིས་སྤྲོད་བྱས་ཡོད་རེད། ཡིན་པ་ཡིན་ནའང་བཀའ་ཤག་གསར་པ་གི་དམ་འབུལ་བྱེད་ས་དེ་སྤྱི་བཏང་ད་ཁྲིམས་ཞིབ་པ་ཁྲིམས་འགལ་སྒང་ནས་གི་ཡར་ཡོང་པ་དེ་རེད་བ། དེ་འདྲ་ཡིན་པ་སོང་ཙང་བཀའ་ཤག་གསར་པ་དེ་ཁྲིམས་མཐུན་ཏག་ཏག་ཆགས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་བཀའ་ཤག་གསར་པ་ཁྲིམས་ཐོག་ནས་གི་ཏག་ཏག་ཆགས་ཡོད་མ་རེད། དེ་གཅིག་རེད། དེ་ནས་ཁྲིམས་ཞིབ་ཁང་ཡང་ཡག་པོ་ཆགས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། མར་ཕུད་གི་ཡོད་རེད་བ། སྤྱི་འཐུས་ཡིན་པ་ཡིན་ན་ཡང་བསྐྱར་ཡར་ཞུས་ཡོད་རེད། གཞན་པ་ད་སྤྱི་འཐུས་ཡིན་པ་ཡིན་ན་སྐབས་དེ་དུས་སྤྱི་འཐུས་རྒྱུན་ལས་ད་མང་ཆེ་ཤོས་དགོངས་པ་ཞུས་ཡོད་རེད་བ། ཉིན་གུང་ད་མི་མང་ཤོས་དེ་མི་གཉིས་པ་ཞིག་ལྷག་ཡོད་མ་རེད། འདུག་ཞུ་བ་ཡིན་ན། འོ་དེ་འདྲ་ཡིན་པ་སོང་ཙང་དཔེ་དེ་ད་སྤྱི་འཐུས་རྒྱུན་ལས་ཡིན་པ་ཡིན་ན་ད་འབུ་ལུག་པ་འཐོར་བ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་རྒྱུ་མཚན་ལ་བརྟེན་ནས་ཟླ་བ་5པ་གི་ཚེས་པ་27དེ་ད་བཅའ་ཁྲིམས་འབུ་ལུག་པ་ན་མི་འདུག་བཙན་བྱོལ་བོད་གཞུང་གི་སྤྱི་བཏང་ད་ཀ་བ་གསུམ་ཆ་མ་པོ་དེ་འབུ་ལུག་པ་འདྲ་བོ་ཆགས་ཀྱི་ཡོད་རེད། ལགས་སེ། ཐུགས་རྗེ་གནང་། ཏན་ཏན་རེད། དེའི་ཉིན་མོ་དེ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་དེ་མེད་པ་ཆགས་པའི་ཉིན་མོ་ད་ག་རང་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་དང་ཆབས་ཅིག་ཏུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་དེ་སྔ་མར་ཕྱིར་འབུད་བཏང་བའི་གི་མི་གསུམ་དེ་བཙན་འཛུལ་བྱས་ནས་ནང་ཡང་འཛུལ་བའི་གི་ཉིན་མོ་ད་ག་རང་ཆགས་ཀྱི་ཡོད་རེད། དེ་ནས་དེའི་སྔོན་གྱི་དཔལ་ལྡན་སྲིད་སྐྱོང་གི་ད་དམ་འབུལ་གྱི་སྐབས་ལ་ཟེར་ན་འདྲ། གང་ལྟར་དེ་ནས་བཀའ་ཐམ་སྲིད་ཞི་བདེ་སྐྱིད་མ་ཕར་སྤྲད་གནང་བ་དང་ད་ག་རང་ལ་ད་འདི་སྐར་ཆ་གཅིག་གཉིས་ནས་བརྩིས་པ་ཡིན་ན་ཡང་། དེ་ནས་བཟུང་སྟེ་ད་བཀའ་ཤག་ཟེར་དུས་སྒང་ལ་ཡང་ཁོ་བཀའ་བློན་ལྷན་ཚོགས་ཅིག་ལ་གོ་གི་ཡོད་པ་ཡིན་ཙང་དེ་ཡང་མེད་པ་ཆགས་དུས་ཏན་ཏན་དེ་འདྲ་བོ་ཅིག་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ནས་དེ་འདྲའི་གི་ཀ་བ་གསུམ་མེད་པ་ཆགས་པའི་གི་རྒྱབ་མདུན་གྱི་ད་རྒྱབ་ལྗོངས་ཀྱི་གནས་སྟངས་དང་མདུན་ཕྱོགས་ཀྱི་གནས་སྟངས་ཐོག་ལ་ཡང་ཁྱེད་རང་ལ་གཟིགས་ཚུལ་ག་རེ་ཡོད། རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ད་སྤྱི་ཡོངས་ཆ་ནས་ག་ཞུས་པ་ཡིན་ན། མང་པོ་ཞེ་པོ་ཅིག་ད་ལྷག་པར་དུ་གསར་པ་མང་པོ་ཞེ་པོ་ཅིག་དང་ལས་བྱེད་རྒན་པ་མང་པོ་ཞེ་པོ་ཅིག་སྤྱི་བཏང་ད་ལྟ་འགྲོ་བཞིན་པ་གི་མང་གཙོ་དེ་ལ་འདོད་པ་ཞེ་དྲག་མི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོའི་དཔེ་དེ་ལམ་ཁ་ལ་ཡག་པོ་འགྲོ་བཅུག་གི་མི་འདུག་དེ་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་གཙོ་བོ་ཅིག་རེད་ཤག་དེ་ནས་ང་ཚོས་ཧ་གོ་བ་གི་ད་དངོས་ཡོད་ཀྱི་མཐོང་བ་གི་ལོ་རྒྱུས་དེ་ག་རེ་ཟེར་བ་ཡིན་ན་ད་སྤྱི་བཏང་སྐབས་དེ་དུས་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་འདྲ་ཅིག་བཟོས་ནས་གསར་པ་ཅིག་བཟོས་ནས་དེ་ནས་དེ་ལག་ལེན་བསྟར་ནས་བཀའ་ཤག་ལ་ཉེས་ཆད་བཏང་ཡིན། འོ་དེ་ནས་གཞུག་ལ་སྤྱི་འཐུས་ལ་ཡང་ཉེས་ཆད་བཏང་ནས་དེ་འདྲ་བྱས་ནས་ཁོས་གི་ད་ཁྲིམས་ཞིབ་ཁང་ལག་པ་ནས་གི་དབང་ཆ་ཡོད་རྒྱུ་མང་དྲགས་སོང་ཡོད། རྒྱལ་པོ་ནང་བཞིན་དུ་དེ་འདྲ་དབང་ཆ་སོང་ཙང་དེ་ཁོ་རང་ཚོ་བཏང་ཡ་མང་དྲགས་སོང་ཡོད། དབང་གིས་འོ་ད་དེ་འདྲ་ཡོང་གི་ཡོད་རེད། རྙོག་དྲ་དེ་ཡོང་གི་འདུག་འོ་དེའི་རྒྱབ་མདུན་གྱི་རྒྱབ་ལྗོངས་དེ་འདྲ་དེ་ལོ་རྒྱུས་འདྲ་བོ་ད་དེ་འདྲ་འདྲ་བོ་ཅིག་རེད། ད་མང་པོ་ཞེ་པོ་ཅིག་ཧ་གོ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་མདོར་བསྡུས་འདྲ་བོ་དེ་འདྲ་ཅིག་རེད་ཤག་ལགས་སོ། ཐུགས་རྗེ་གནང་། ཏན་ཏན་རེད། ད་ལྟ་ཁྱེད་ཀྱིས་གསུངས་པ་དེ་ད་སྐབས་དེ་དུས་མདུན་ལ་འདྲ་བོ་ཡིན་པ་ཡིན་ན། སྐབས་དེ་དུས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་ཀ་བྱེད་མཁན་དེ་ཚོ་མདུན་ལ་ཐོན་ཡོད་རེད། རྒྱབ་ལོགས་ནས་ད་ཟུར་པ་མང་པོ་ཅིག་གིས་ལས་ཀ་བྱེད་བསྡད་པ་དེ་ཚོ་ཟ་དང་ཟུར་ལས་སྤྱི་ཚོགས་ནང་ལོགས་ལ་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ལྟ་ང་དྲི་བ་གསུམ་པ་མ་ཕུལ་བའི་གོང་ལ། འདི་ལ་བརྙན་ཐུང་ཅིག་ གཟིགས་འབུལ་ཞུ་གི་ཡིན། དང་པོ་དེ་དེ་ཅིག་གཟིགས་རོགས་གནང་། བྱས་ཙང་དེ་འདྲ་ཡིན་མིན་ཙང་དེ་ཚོའི་སྐོར་ལ་ད་ད་ནང་ཁོ་ནས་དཔེར་ན་གཅིག་ཚོགས་ན་ཚང་མ་ཨ་ནི་དེ་འཆར་གཞི་དང་མ་སོང་དེ་ན་དེ་ནས་གལ་ཆེ་ཤོས་གཅིག་ལ་ག་རེ་འདུག་ཟེར་ན། ད་རྒྱལ་བ་རིན་པོ་ཆེ་ཐད་ཀར་ལ་ག་རེ་ཟེར་བའི་དབུ་ཁྲིད་གནང་ཡ་དེ་བོད་ལ་མ་ལོག་བར་དུ་ང་ཚོ་ཐ་ན་གནས་སྟངས་ཅིག་ཡོད་རེད་པ། དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཉིན་དེ་ལ་རྒྱལ་བ་རིན་པོ་ཆེ་ཐད་ཀར་ལ་དབུ་ཁྲིད་གནང་ཡ། དབུ་ཁྲིད་གནང་ཡ་བཀའ་ཤག་ག་རེ་ཟེར་བའི་སྒང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་གནང་ཡ། བོད་མི་ཚང་མ་ལམ་སྟོན་དང་མ་སོང་ན་རྒྱལ་བ་རིན་པོ་ཆེ་དང་པོ་ནས་ད་འདུག་བྱས་ཏེ་ལོ་མང་འགོར། ད་བར་ལམ་ཅིག་ནས་རྒྱལ་བ་རིན་པོ་ཆེ་ཐད་ཀར་དབུ་ཁྲིད་གནང་གི་ཡོད་མ་རེད་པ། རེད་པ་རེད་པ། ད་འདི་སྐྱོན་འདུག་འདི་སྐྱོན་ཆེན་པོ་ཅིག་དེའི་རྣམ་པ་ཚོ་བཀའ་མོལ་གནང་ནས་ད་རྒྱལ་བ་རིན་པོ་ཆེ་ཐད་ཀར་དབུ་ཁྲིད་གནང་རོགས་གནང་ཟེར་འདི་ཞུ་ཡག་དེ་གལ་ཆེན་པོ་མེད་འགྲོ། ང་དེ་འདྲ་བསམ་གྱི་འདུག་ང་དེ་འདྲ་བསམ་གྱི་འདུག་ང་རང་ཚོ་བཀའ་ཟུར་རྗེ་བཙུན་པད་མ་ཟེར་ད་ཡོངས་གྲགས་ཀྱི་ཞེ་པོ་ཅིག་བཀའ་དྲིན་ཆེན་པོ་བརྩི་གི་ཡོད་རེད་བ། ད་སོ་སོ་འགྲོ་ཡ་ན་བོད་ཁྱིམ་འགྲོ་མ་མྱོང་ར། ཡིན་ན་ཡང་ད་ཅིག་བོད་ཕྲུག་སྟོང་ཕྲག་མང་པོ་ཅིག་ལ་སློབ་སྦྱོང་སྤྲད་བཀའ་དྲིན་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་དེ། ད་ཡིན་ན་ཁ་སང་གོ་ཡ་བྱས་ན་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡི་གེ་བཏང་བྱས་རྗེ་བཙུན་པད་མ་གིས་ཝའི་སྲིད་སྐྱོང་ཧ་ས་དེ་སྲིད་དབང་སྤེན་པ་ཚེ་རིང་རྩིས་སྤྲད་དགོས་ད་ཨ་ནི་ཧ་ས་ཀིམ་ཇོང་ཨུན་ནི་བྱས་ཡོད་མ་རེད་ཟེར་ནས་རྗེ་བཙུན་པད་མ་གིས་བཤད་འདུག་དེ་འདྲའི་གནས་ཚུལ་འདུག་རྗེ་བཙུན་པད་མ་གིས་བཤད། སྲིད་སྐྱོང་ལ་རྫིག་རྫིག་ཞེ་པོ་ཅིག་ཐེ་ཚོམ་མ་ཡིན་པ་དེ་འདྲ་ཤེས་རིག་བཀའ་བློན། ཤེས་རིག་བཀའ་བློན་མཆོག་ལ་ཞེ་པོ་ཅིག་རྫིག་རྫིག་བཏང་འདུག་ཤེས་རིག་བཀའ་བློན་ད་མོ་རང་གི་འོག་ལ་ཉི་མ་བོད་ཁྱིམ་སློབ་གྲྭ་ཡིན་ས་རེད་བ། དེ་འདྲ་ཡང་ཅིག་བྱས་འདུག་ད་དེ་ཚོ་ག་རེ་བྱེད་དགོས་རེད་བ། ཀིམ་ཇོང་ཨུན་དངོས་གནས་དེ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་རེད། ཁོ་རང་ཚོ་རེད། ང་ཚོ་ལྟ་ན་ཧ་གོ་གི་འདུག་ད་སྲིད་སྐྱོང་གལ་ཀུ་ཅིག་བྱས་ཡོད་མ་རེད། ད་སྲིད་སྐྱོང་དུས་ཚོད་ཚང་ས་རེད་བ། རྩིས་མ་སྤྲད་ན་ད་རྩིས་ལེན་ག་ལས་དེ་མ་སྤྲད་རང་སྤྲད་རེད། ང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། ཨ་ནི་དུས་བབ་གཞུང་གི་སྲིད་སྐྱོང་དང་སྐུ་ངོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ཧ་གོ་ཟེར། ད་ལོ་10་མོ་གི་ལོ་20 30། ཨོ་ཡ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ཡིན། ལོ་30 40་བར་ཧ་གོ་ཟེར། སྲིད་སྐྱོང་། རོབ་ཅོ་ཁྱེད་ཚོ་ང་ཚོ་དུས་བབ་གཞུང་གི་རྐུབ་བཀྱག་ལ་ནམ་ཡང་མེད་ད། ང་ཚོ་གི་ཁྱེད་ཚོ་ལ་གོ་སྐབས་དེ་ག་སྤྲད་པ་ཡིན། ཁྱེད་ཚོ་སྤྲེའུ་ནང་བཞིན་སྤྲེའུ་ཟེར་ཡས་དེ་ལ་ག་ཚོད་ཡག་པོ་བྱས་ན་ཁོ་ལྟོགས་འདུག་འགྲོ་ཡ་མེད་འདུག་ག་རེ་རེད། དེ་ལ་གཅིག་པ་གཅིག་རྐྱང་རེད་ད། སྤྲེའུ་ལས་འདུག་ཟེར་རེད་ད་ཁྱེད་ཚོ། ཨོ་ཁོ་རེ་ཁམས་པ་རོབ་ཅོ། ཀླ་ཀློ། གླེན་པ། དེའི་གཞུང་དེ་བོད་གཞུང་ཟེར་ན་བཙན་བྱོལ་གཞུང་ཟེར་ན་དེ་དུས་བབ་གཞུང་གི་བཙན་བྱོལ་རེད། དེ་དུས་བབ་གཞུང་གི་བཙན་བྱོལ་ལ་ཁྱེད་རང་ཚོ་ཁྲག་ནི་རྒྱག་མྱོང་ཡོད་མ་རེད། གནའ་སྔ་མ་ནས་ཁྱེད་རང་ཚོ་ཁྲག་རྒྱག་ས་ཚང་མ་རྒྱ་ནག་ཁྲེང་ཏུའུ་དང་ཟེར་ཡས་དེ་རྒྱ་ནག་རེད། དེ་དུས་བབ་གཞུང་བཙན་བྱོལ་གཞུང་དེ་ལ་ཁྱེད་རང་ཚོ་འཚང་ཁ་རྒྱབ་ཧམ་པ་བྱས་ཧམ་བཤད་བྱས་མ་རབས་འཁྲབ། གདུང་འདྲེ་རྐྱང་རྐྱང་མི་ཤི་བཙན་རྒྱལ་རྐྱང་འཁྲབ་ན་ངོ་ཚ་གི་མི་འདུག་ཡ། ད་ད་ལྟ་གོང་ལ་ཡ་བརྙན་ཐུང་ངོ་སྤྲོད་ཞུ་ཡ་དེ་གཅིག་དེ། བོད་ཀྱི་དུས་བབ་གསར་ཁང་གིས་བཀའ་ཟུར་རྒྱ་ལོ་དོན་གྲུབ་ལགས་ལ་ཡ་བཅར་འདྲི་ཞུས་པའི་གི་ལེ་ཚན་གཅིག་ཆགས་ཀྱི་ཡོད་རེད། དེའི་གཤམ་དེ་གི་སྒྲ་སྒམ་དེ་སྤྱི་ཚོགས་ཀྱི་ནང་གི་བཀའ་ཟུར་རྗེ་བཙུན་པད་མ་ལགས་དང་འབྲེལ་བའི་གནས་སྟངས་གཅིག་ཆགས་ཀྱི་ཡོད་པ་ཡིན་ཙང་། འདིའི་ཐོག་ནས་བལྟས་པ་ཡིན་ན་ད་ལྟའི་གི་སྤྱི་ཚོགས་ནང་གི་ཟིང་ཆ་དེ་ཁ་ཕྱོགས་ག་འདྲ་འདྲ་ཅིག་འགྲོ་གི་ཡོད་ས་རེད། དེ་དང་ད་ལྟ་ང་ཚོ་འགྲོ་བསྡད་ཡག་གི་ཟིང་ཆ་དེ་ཚོ་བར་དུ་ལ་འབྲེལ་བ་འདྲ་ཅིག་ག་འདྲ་ཆགས་ཀྱི་འདུག་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད། ད་དེའི་འབྲེལ་བ་དེ་ཤུགས་ཆེ་ནས་ཤུགས་ཆེན་པོ་རེད་བསམ་གྱི་ཡོད། གཉིས་པ་དེ་མང་པོ་ཞིག་ཅིག་གི་ད། ལྷག་པར་དུ་དེ་རྒྱ་ལོ་དོན་གྲུབ་དེ་ཚོ་བཀའ་མོལ་དེ་ཚོ་གནང་སྟངས་འདྲ་བོ་ཡིན་པ་ཡིན་ན། ད་ཧྲོང་ད་ཡ་སྐུ་མདུན་ལ་ཕུལ་དགོས་ཡ་དེ་འདྲ་གི་བཀའ་མོལ་འདུག་འོ་དེ་འདྲ་ཡིན་པ་སོང་ཙང་ད་རྒྱ་ལོ་དོན་གྲུབ་ཡིན་པ་ཡིན་ནའང་། ད་རྒྱ་ལོ་དོན་གྲུབ་དང་ཁོང་འདྲ་བོ་ལས་བྱེད་རྒན་པ་མང་པོ་ཞིག་ཅིག་གི་བོད་ཀྱི་མང་གཙོ་དེ་ད་རྒྱལ་བ་རིན་པོ་ཆེ་མེད་པ་འགྲོ་དགོས་པ་ཡིན་ན་འགྲོ་མི་ཐུབ་པ་དེ་འདྲ་ཅིག་ཏན་ཏན་གཟིགས་ཀྱི་ཡོད་བསམ་གྱི་ཡོད། དེ་འདྲ་ཡིན་པ་སོང་ཙང་མི་མང་པོ་ཞིག་ཅིག་གི་ད་དེ་འདྲ་ཅིག་གི་སྒང་ནས་ད་བོད་ཀྱི་མང་གཙོ་དེ་དཔེ་དེ་ལམ་འགྲོ་ཡག་པ་ཅིག་འགྲོ་གཅིག་མེད་པ་དེ་གསལ་པོ་གསལ་རྐྱང་ཤག་ཡིན་པ་ཡིན་ནའང་ད་ལྟ་དེ་ཨ་མ་རྗེ་བཙུན་སྒྲོལ་མ་གི་ད་ལྟ་དེ་སྐུ་མདུན་ལ་དབང་ཆ་ཅིག་སྤྲད་དགོས་ཀྱི་རེད་ཟེར་ནས་ད་དེ་འདྲ་འུ་སོང་བ་ལ་ངས་ཧ་གོ་མ་སོང་། ཡིན་པ་ཡིན་ནའང་ད་ལྟ་ད་སྲིད་སྐྱོང་བློ་བཟང་སེང་གེ་ལ་དབང་ཆ་མར་རྩིས་སྤྲོད་བྱེད་དགོས་རེད། ཁྱིམ་རྒྱུད་དབང་ནང་བཞག་ཡོད་མ་རེད་ཟེར་ནས་ཁོས་འོ་དེ་འདྲ་ཅིག་སྤྱི་བཏང་དྲ་ལམ་སྒང་ལ་འགྲོ་གི་འདུག་བ། ཡིན་པ་ཡིན་ནའང་ད་ལྟ་ཁོ་རང་མོ་རང་གིས་གསུངས་པ་ཡིན་པ་དེ་གསལ་པོ་གསལ་རྐྱང་ཅིག་མི་ཧ་གོ་མེད། ཡིན་པ་ཡིན་ནའང་མི་མང་པོ་ཞིག་ཅིག་མོ་རང་གསུངས་པ་རེད་ཟེར་གྱི་འདུག་གང་ལྟར་ཀྱང་མིན་པ་ཡིན་ན་མི་མང་པོ་ཞིག་ཅིག་གིས་ད་ཨ་མ་རྗེ་བཙུན་པད་མ་བེད་སྤྱོད་བཏང་ནས། ཨོ་དེ་འདྲ་ཅིག་བཀའ་ཤག་ཉར་བྱ་ཡིན་ཟེར་ན་མི་འདུག་བཀའ་བློན་དེ་ཚོ་ཉར་བྱ་བྱས་ནས་བེད་སྤྱོད་གཏོང་གི་འདུག་ཡང་མིན་ན་དེ་མོ་རང་གིས་དེ་འདྲ་གསུངས་ཡོད་ཀྱི་རེད། གསུངས་པ་ཡིན་ན་ཏན་ཏན་དགོས་པ་གཅིག་གི་ཆེད་དུ་གསུངས་ཡོད་ཀྱི་རེད་བསམ་གྱི་ཡོད། རྒྱུ་མཚན་གང་རེད་ཟེར་བ་ཡིན་ན། ད་མོ་རང་བསམ་བློ་ལ་བཀའ་ཤག་གི་ད་ མར་བཀའ་ཤག་གསར་པ་ལ་ཡང་བསྐྱར་ཤོང་མི་བརྩི་ཡ་དེ་འདྲ་གི་ཉེན་ཁ་ཅིག་མོ་རང་གི་གཟིགས་ཡོད་ཀྱི་རེད། དོགས་པ་རེ་བ་ཅིག་ཡོད་ནས་དེ་འདྲ་ཅིག་ནས་གསུང་ནས་ཡིན་སྲིད་པ་རེད་མ་གཞི། ད་ཁྲིམས་ལ་མཐའ་གཅིག་ཏུ་མོ་རང་གི་རྒྱབ་སྐྱོར་བྱ་དགོས་པ་དེ་ད་ལྟ་བར་དུ་དྲང་མོ་བཤད་ན་ང་རང་དཔང་རྟགས་འདྲ་བོ་རག་མ་སོང་། ཨ་མ་རྗེ་བཙུན་པད་མ་གི། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་དེའི་ཐོག་ལ་ཡ་བལྟས་ཡོང་དུས་སྒང་ལ་སྤྱི་ཚོགས་ནང་ལོགས་ལ་ཡ། ད་ལས་ཟུར་བཀའ་བློན་ཟུར་པའི་ནང་ལོགས་ལ་ཡ། ལས་ཐོག་གི་བཀའ་བློན་དང་། ལས་ཐོག་གི་ཕྱག་ལས་གནང་མཁན་དེ་ཚོ་ལ་ཆེད་མངགས་ཀྱིས་དཀའ་ངལ་ཅིག་བཟོ་གི་ཡོད་པའི་གི་གནས་སྟངས་མང་པོ་ཞེ་པོ་ཅིག་གནས་ཚུལ་དེའི་སྒང་ལ་ཡ་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་དང་ཆབས་ཅིག་ཏུ། ལྷག་པར་དུ་ཉེ་ཆར་འོས་བསྡུ་གི་སྐབས་མཚམས་དེ་ལ་ཡ་འོས་བསྡུ་གི་ཕྱག་ལས་གནང་མཁན། དབུས་འོས་བསྡུ་ལས་ཁང་གི་དབུ་ཁྲིད་རྣམ་པ་གི་སྐུ་ལས་སྐྱོན་གྱི་ཡོད་རེད། དེ་དང་དེས་མཚོན་པའི་གི་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་མཁན་གྲོས་ཚོགས་རེད། ཁོ་རང་ཚོ་སྡེ་ཚན་ཁག་སོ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 ་གི་ཕྱག་ལས་གནང་མཁན་ཡོད་གི་ཡོད་གི་ལ་ཡ་དེའི་བར་དུ་ལ། དཔེར་ན་ལས་ཟུར་ནང་ལོགས་ལ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཡང་ཐད་ཀར་ཕེབས་བྱས་བཀའ་མོལ་གནང་པའི་གི་བརྒྱུད་རིམ་ནི་ཡང་ཅིག་ཟིང་ཆ་ཤུགས་ཆེན་པོ་ཅིག་ཆགས། དེ་དང་ཆབས་ཅིག་ཏུ་དེ་ནས་ཟུར་པ་མང་པོ་ཅིག་གིས་དེའི་བར་དུ་ལ་ཡ་དཀའ་ངལ་འཕྲད་འོང་དུས་སྒང་ལ་ད་དེའི་གི་བརྒྱུད་རིམ་ནས། དེ་སྔ་ཕན་ཆད་ལ་ཁྱེད་ལ་ཡ་བཀའ་འདྲི་ཅིག་ཞུས་པ་རེད། ད་ད་ལྟ་འདྲ་བོ་ཡིན་པ་ཡིན་ན། དེ་ཚོ་ལ་ལྟ་འོང་དུས་སྒང་ལ། ཨ་ནི་སྤྱི་ཚོགས་ཀྱི་ཁ་ཕྱོགས་འདི་ལམ་ལུགས་རྙིང་པ་གི་ཐོག་ལ་ཡ་ཁྲིད་ཡག་གི་དགོངས་པ་ཤུགས་ཆེན་པོ་ཅིག་ཡོད་པའི་གི་རྣམ་འགྱུར་ཅིག་མཐོང་གི་མི་འདུག་གས། ད་བདེན་པ་རེད། ལྷག་པར་དུ་དེ་ད་ཟམ་གདོང་རིན་པོ་ཆེ་དང་ལས་ཟུར་མང་པོ་ཞིག་ཅིག་ངུན་གྲོང་ནས་གི་མང་གཙོ་ལ་ཡོད། མང་གཙོ་ད་ལྟ་དེ་དེང་རབས་ཀྱི་མང་གཙོ། ཁྲིམས་དང་མཐུན་པའི་མང་གཙོ། གང་ཟག་གི་དབང་སྒྱུར་གྱི་མང་གཙོ་དེ་ལ་ཁོ་རང་ཚོ་ཡིད་ཆེས་མི་འདུག་ཡིད་ཆེས་མ་ཡོད་པའི་དབང་གིས་ད་ཁོ་རང་ཚོས་ཅི་བཏང་བ་ད་སྔོན་མ་གི་ལམ་དང་ལུགས་སྲོལ་ལྡན་པ་གི་དེ་འདྲ་གི་མང་གཙོ་ཅིག་འགྲོ་ཡག་གི་དངོས་དྲང་གནས་གི་ཐབས་ཤེས་བཏང་གི་འདུག་ད་ལྟ་རྡོག་རྡོག་ཞུས་པ་ཡིན་ན་གཙོ་བོ་དེ་དཔེ་དེ་དད་པ་གི་མང་གཙོ་དེ་འདྲ་ཅིག་བཟོ་ཡག་གི་ད་ཁོ་རང་ཚོའི་བསམ་བློ་ཅིག་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ད་མ་གཞི་སྤྱིར་བཏང་བ་ད་དེང་རབས་གི་ཚན་རིག་དང་མཐུན་པ་གི་མང་གཙོ་དེ་མར་འགྲོ་ཡག་གི་ཁོ་རང་ཚོའི་ཐུགས་ཀྱི་འདོད་པ་འདི་ལ་གསལ་བོ་རེད། མེད་པ་དེ་ཟམ་གདོང་རིན་པོ་ཆེ་ཁོ་རང་དངོས་སུ་གསུངས་ཡོད་རེད་བ། ཁོ་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་བོད་པ་འདྲ་བོ་ཡིན་པ་ཡིན་ན། ནང་པའི་ཆོས་དང་དད་པ་གི་དེ་འདྲ་གི་ཆོས་བརྒྱུད་ལྡན་པ་གི་མང་གཙོ་ཅིག་དགོས་ཀྱི་ཡོད་རེད་མ་གཞི། དེ་ནམ་རྒྱུན་གི་རྒྱལ་ཁབ་དཀྱུས་མ་ནམ་རྒྱུན་གི་མང་གཙོ་ལུང་པ་དེ་འདྲ་ཅིག་ནས་ཀུ་ཀུ་འགྲོ་ཡག་གི་འདོད་པ་མེད། དེ་འདྲ་ཡིན་པ་ན་ཁོ་འདྲ་བོ་ཡིན་པ་ཡིན་ན་དཀའ་ལས་བསྐྱོན་པ་ཡིན་ན། འོ་སྤྱིར་བཏང་ད་རིན་ཐང་འདྲ་བ་མི་འདུག་ཟེར་ནས་ཟམ་གདོང་རིན་པོ་ཆེ་གསུང་གི་ཡོད་རེད་བ། ད་རྡོག་རྡོག་ཞུས་པ་ཡིན་ན་དེ་དད་པ་གི་མང་གཙོ་ཟེར་གྱི་ཡོད་རེད་ཟམ་གདོང་རིན་པོ་ཆེ། དེ་ནི་དད་པ་གི་བདག་པོ་དེ་ཟམ་གདོང་རིན་པོ་ཆེ་ཁོ་རང་ཚོ་དང་། འོ་ལས་བྱེད་ཟེར་བ་དེ་ཚོས་དད་པ་ལ་ཡིད་ཆེས་ཡོད་མཁན་དེ་ཚོས་དབང་སྒྱུར་བྱེད་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་ན་ཁོ་རང་ཚོས་མི་མང་ག་པར་ཁྲིད་ཀྱི་ཡོད་རེད། དད་པ་བེད་སྤྱོད་བཏང་ནས། འོ་དེ་འདྲ་ཅིག་ཁོ་རང་ཚོས་དངོས་དྲང་གནས་བསམ་བློ་འདུག་དེ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་ཤག་ཐུགས་རྗེ་གནང་། ད་ལྟ་ཁྱེད་ཀྱིས་གསུངས་སོང་། ད་ལྟ་དད་པ་གི་མང་གཙོ་གཅིག་གི་ལམ་ལ་ཁྲིད་ཡ་གཅིག་གསུངས་ཡོང་དུས་སྒང་ལ། ད་དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་དབང་ཆ་སྒེར་འཛིན་གྱི་ལམ་ཁ་ལ་ཡ་ཁྲིད་གནང་གི་འདུག་ཟེར་བྱས་བྱས་མི་མང་པོ་ཞེ་པོ་ཅིག་གིས་སྐད་ཞེ་པོ་ཅིག་ཤོར་གི་ཡོད་རེད། བློ་ཕམ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་གོམ་པ་སྤོ་ན་སྤོ་མ་བདེ་བའི་གནས་སྟངས་ཆགས་ཀྱི་ཡོད་པ་གཅིག་དང་། ལྷག་པར་དུ་ཕྱོགས་གཅིག་ནས་ཀྱི་རྒྱ་ནག་ལ་གྲོས་མོལ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་གྲོས་མོལ་བྱེད་པའི་སྐབས་ལ་ཡ་ཡང་གཅིག་རྒྱ་ནག་འོག་ལ་ཕར་འཛུལ་བའི་སྐབས་ལ་ནི་དད་པ་རང་བཞིན་ཅན་གྱི་དམངས་གཙོ་དེ་བེད་སྤྱོད་བཏང་ཡ་ཡོད་དམ་མེད། གལ་སྲིད་དེ་མིན་པ་ཡིན་ན་ད་འཛམ་བུ་གླིང་ཕྱི་ལོགས་ལ་ཡ་དད་པ་རང་བཞིན་ཅན་གྱི་མང་གཙོ་ཟེར་མཁན་དེ་ད་དེ་རིང་སང་ཉིན་གྱི་སྐབས་འདྲ་བོ་ཅིག་ང་ཚོ་དམངས་གཙོ་ཀ་བ་གསུམ་ཆ་ལོ་འཐོར་བསྡད་པའི་གི་གོ་སྐབས་ཅིག་ལ་ཡ། དད་པ་རང་བཞིན་གྱི་དམངས་གཙོ་དེ་ཚད་དང་ལྡན་པ་ཅིག་ཡོང་གི་ཡོད་པ་ཅིག་ལ་ཁོ་རང་ཚོས་གཟིགས་ཀྱི་ཡོད་ན། ཁོ་རང་ཚོ་ད་ལྟ་དམིགས་ཡུལ་གཙོ་བོ་དེ་ད་དེ་འདྲ་རེད་བ། ཁོ་རང་ཚོ་གང་ཐུབ་ཐུབ་ཀྱིས་ད་ལྟ་སྤྱི་ཚོགས་ནང་ལ་དཀྲུག་སློང་ནས་ཀྱི་འཐོར་མཁན་གྱི་ནས་དཀའ་ངལ་འཕྲད་མཁན་གྱི་པ་ཡིན་ན། དེ་ནས་དད་པ་རང་བཞིན་གྱི་མང་གཙོ་དེ་མེད་པ་ཡིན་ན་ང་ཚོའི་བོད་མི་རིགས་ཟེར་དེ་རིགས་འདུག་དེ་འདྲ་ཡིན་པ་སོང་ཙང་དད་པ་གི་མང་གཙོ་བཟོ་དགོས་ཡ་དེ་བོད་མི་རིགས་ཀྱི་སྤྱིར་བཏང་གི་སེམས་ཁམས་དང་མཐུན་པ། ལོ་རྒྱུས་དང་མཐུན་པ། གོམས་གཤིས་དང་མཐུན་པ། ད་འདི་གནས་བབ་དང་མཐུན་པ་དེ་འདྲ་རེད་ཟེར་ནས་ཁོ་རང་ཚོ་ལ་བདེན་དཔང་ཅིག་དགོས་ཡོད། བདེན་དཔང་ཅིག་དགོས་ཡོད་རྒྱུ་མཚན་ལ་བརྟེན་ནས་ད་ནི་སྤྱི་ཚོགས་མང་པོ་འཁྲུག་པ་ཡིན་ན་ད་ཁོ་རང་ཚོ་ལ་བདེན་དཔང་མང་པོ་མང་པོ་རག་གི་རེད་བ། ད་ག་ཚོད་ལབ་ཡ་དེ་རེད་བ། ད་དད་པ་མང་གཙོ་མ་བྱས་པ་ཡིན་ན། འོ་སྤྱིར་བཏང་གི་རྒྱལ་ཁབ་ནང་བཞིན་དུ་བྱས་ནས་ཁྲིམས་ཀྱིས་སྐྱོང་བའི་ད་མང་གཙོ་དང་མི་མང་གིས་སྐྱོང་བའི་མང་གཙོ། འོ་དེ་འདྲ་ཅིག་ང་ཚོ་བོད་པ་ལ་འཚམ་གྱི་ཡོད་མ་རེད། མི་འཚམ་པ་ང་ཚོ་དང་པོ་ནས་ཧ་གོ་གི་ཡོད། འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་ལ་འདོད་པ་མེད། ད་ལྟ་དངོས་ཡོད་སྒང་ནས་གི་ཡང་འཚམ་གྱི་མེད་པ་དེ་ད་བདེན་དཔང་བྱ་གི་འདུག་ཨ་ཟེར་ནས་ཁོ་རང་ཚོས་དེ་བཀའ་མོལ་དུ་སོང་ནས། ད་ནི་ཡང་བསྐྱར་ད་དད་པ་དང་མཐུན་པ་གི་མང་གཙོ་བཟོ་ཡ་གི་ལ་ད་ལྟ་ཁོར་ཡུག་ཞེ་པོ་ཅིག་བསྐྲུན་གྱི་ཡོད་རེད། ད་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ད་དེའི་བརྒྱུད་རིམ་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན། སྒང་ལ་ཡ་བརྙན་ཐུང་ངོ་སྤྲོད་ཞུས་པ་གཞིར་བཟུང་རེད། བཀའ་ཟུར་རྒྱ་ལོ་དོན་གྲུབ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཡ་སྐུ་དབང་བསྐྱར་དུ་བཞེས་དགོས་ཀྱི་ཡོད་པ། ཡང་མིན་ན་སྐུ་སྒེར་ཡིག་ཚང་བཞེས་ཀྱི་ཡོད་ན་འདྲ། གང་ལྟར་སྐུ་དབང་དེ་བསྐྱར་དུ་ཕུལ་དགོས་ཀྱི་ཡོད་པའི་གནས་སྟངས་དེ་གསུང་ཡ་དེ་ཡང་གཅིག་སྔས་མ་གི་བཀའ་ཤག་གི་ལམ་ལུགས་ལ་ཡ་ཁྲིད་ནས་ཡ་ཕྱི་བཤིག་བརྒྱབ་བྱས། དེ་ནས་དམངས་གཙོ་གི་ཐོག་ནས་བསྐོ་བཞག་བྱས་པ་མ་ཡིན་པའི་བཀའ་ཤག་ཅིག་གཅིག་སྡུད་དབང་འཛིན་གྱི་བཀའ་ཤག་ཅིག་ལ་ཡ་ཐུགས་རེ་གནང་གི་ཡོད་ན། ཏན་ཏན་དེ་འདྲ་བོ་ཅིག་ཕལ་ཆེར་ཡོད་ཀྱི་རེད་བསམ་གི་ཡོད། ནའང་ཡིན་པ་ཡིན་ནའང་རྒྱ་ལོ་དོན་གྲུབ་ཁོ་རང་ཁོའི་དགོངས་པ་ག་རེ་ཡིན་ཟེར་ནས་གི་གསལ་བཤད་ཡག་པོ་ཞེ་པོ་ཅིག་བྱས་མི་འདུག་ཡིན་པ་ཡིན་ནའང་ད་རྒྱ་ལོ་དོན་གྲུབ་དགོངས་པ་དེའི་སྒང་ནས་ང་ཚོ་ཚོད་དཔག་བྱས་ན་ག་རེ་ཞིག་ཡོད་རེད་ཟེར་བ་ཡིན་ན། ད་དེ་དེང་རབས་ཀྱི་མང་གཙོ། ཁྲིམས་ཀྱི་དབང་སྒྱུར་བྱེད་པའི་མང་གཙོ་འདི་ཡོང་ཐབས་མེད་པ་དང་། ཡོང་པ་ཡིན་ན་བོད་པ་ལ་དགོས་པ་མེད་པ། དེ་འདྲ་ཞིག་ཁོ་རང་ཏན་ཏན་ཚོར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་སྐུ་དབང་དེ་སྐུ་མདུན་ལག་པ་ལ་ཡ་ཕྱིར་ཕུལ་དགོས་ཟེར་གྱི་ཡོད་ཡ་གི་རྒྱུ་མཚན་དེ་མིན་པ་ཡིན་ན་སྐུ་མདུན་གྱིས་སྤྱིར་བཏང་མི་མང་ལག་པ་ལ་ཕུལ་ཚར་བ། དེ་འདྲ་ཡིན་པ་སོང་ཙང་རྒྱ་ལོ་དོན་གྲུབ་ཀྱིས་དེ་བར་ནས་ཕུལ་ན་ཡག་པོ་ཡོད་མ་རེད་ཟེར་ཏེ། ཆ་འགྲོ་བ་ད་མི་ས་དེ་མ་ཡིན་ད་ཡོད་མ་རེད། ཐུགས་རྗེ་གནང་། དེ་ནས་ད་ད་ལྟ་འདི་གི་བཀའ་མོལ་དང་བསམ་བློ་གི་བརྒྱུད་རིམ་འདི་ནས་གི་ད་སྤྱི་ཚོགས་ནང་ལོགས་ལ་དོགས་པ་ཡོང་ཡ་དེ་འདྲ་ཅིག་ལ་ཡ། དབུ་མའི་ལམ་ཐོག་ལ་རྒྱ་ནག་ལ་ཡ་གོ་སྐབས་ཅིག་བཙལ་གི་ཡོད་དུས་སྒང་ལ་ཡ། གལ་སྲིད་ཉི་མ་གཅིག་ལ་དབུ་མའི་ལམ་གི་ཐོག་ནས་རྒྱ་ནག་ལ་གོ་སྐབས་ཅིག་རག་སོང་པ་ཡིན་ན། འགྲོ་ཡ་གི་གོ་སྐབས་ཅིག་རག་སོང་པ་ཡིན་ན། དེའི་ཉིན་མོ་དེ་ལ་ཡ། ད་ལྟའི་གི་ནུབ་ཕྱོགས་ཀྱི་མང་གཙོ་ནང་བཞིན་མང་གཙོ་ཅིག་འགྲོ་བསྡད་པ་ཡིན་ན། དེའི་ཉིན་མོ་དེ་ལ་བོད་མི་མང་དེ་ཕྱི་ལོགས་ལ་ཡོད་མཁན་མང་པོ་ཅིག་ཕར་བོད་ནང་ལོགས་ལ་ཁྲིད་མ་ཐུབ་པའི་དཀའ་ངལ་ལ་བརྟེན་ནས་གི་དེའི་དཀའ་ངལ་ཅིག་ཐུང་བྱས། དེའི་དཀའ་ངལ་དེའི་གི་ཐོག་ནས་ད་ལྟ་གཅིག་སྡུད་ཀྱི་བཀའ་ཤག་རྙིང་པ་སྒང་ལ་བསྐྱར་ལོག་བྱེད་ཀྱི་ཡོད་རེད་ཟེར་ཡ་དེ་འདྲའི་བསམ་ཚུལ་ཡོང་གི་འདུག་དེ་ཚོ་རྒྱུ་མཚན་ཡོད་ན། དེ་འདྲ་དོགས་པ་ཏན་ཏན་ཟ་ཆོག་གི་རེད། དངོས་གནས་ཟ་ཆོག་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། ང་ཚོ་ཕྱི་ལོགས་ནས་ཀྱི་མང་གཙོ་བཟོས་པ་ཡིན་ན་ཡང་། ད་མ་འོངས་པ་ད་ཟམ་གདོང་རིན་པོ་ཆེ་གི་ལྟ་བ་གི་དབུ་མའི་ལམ་འདྲ་བོ་ཡིན་པ་ཡིན་ན། ད་རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་འོག་ལ་མར་ལོག་གི་ཡིན་ཟེར་གྱི་ཡོད་རེད་བ། རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་འོག་ཏུ་མར་ལོག་པ་ཡིན་ན། དེ་ནས་དེའི་འོག་ནས་ཀྱི་མང་གཙོ་རག་དེ་ག་ལ་ཡོད་རེད། རག་གི་ཡོད་མ་རེད། རྩོད་ཀྱི་ཡོད་མེད་ཟེར་གྱི་ཡོད་རེད་ད། རྩོད་ཀྱི་མེད་པ་ཡིན་ན། དེ་ནས་ད་ཕྱི་ལོགས་ནས་ཀྱི་མང་གཙོ་ཞེས་པ་དེ། རྒྱ་ནག་གི་རྩ་ཁྲིམས་དང་ད་ལྟ་མཐུན་གྱི་ཡོད་མ་རེད། དེ་འདྲ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་རྒྱ་ལོ་དོན་གྲུབ་ཀྱིས་ཕྱོགས་གཅིག་ནས་དེ་ཚོ་བསམ་བློ་བཏང་ཡོད་སྲིད་པ་རེད་བ། རྒྱུ་མཚན་གང་ཡིན་ན། རྒྱ་ལོ་དོན་གྲུབ་ལ་སྤྱིར་བཏང་རྒྱ་ནག་དང་འབྲེལ་བ་ཤུགས་ཆེན་པོ་དང་། རྒྱ་ནག་གི་སྐུ་ནས་ཡང་མང་པོ་ཞིག་ཅིག་འབྲེལ་བ་འདུག་འོ་དེ་འདྲ་ཡིན་པ་སོང་ཙང་དེ་འདྲ་ཏན་ཏན་ཤུགས་རྐྱེན་སྤྲད་སྲིད་པ་རེད་བསམ་གྱི་ཡོད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། སྔོན་མ་70ནང་ལོགས་དེ་བ་ལ་གློ་བུར་མ་དགའ་ལ་སྤྱིར་བཏང་ཨ་རིའི་རོགས་སྐྱོར་མཚམས་ཆད་ཚར་བ། མཚམས་ཆད་པ་དེ་ར་ཤི་ཡ་གསང་བ་ལས་ཁུངས་ཧ་གོ་ནས། རྒྱ་ལོ་དོན་གྲུབ་ལ། ད་ཨ་རི་གིས་ཁྱེད་རང་ཚོས་རྒྱ་ནག་ལ་མར་བཙོང་གི་འདུག་ཟེར། བཙོང་པ་དེ་ཕོ་ལི་ཤི་གི་རྒྱལ་ས་ཝར་སོ་ནས་ཁུལ་གི་དེ་འདྲ་ཞིག་ཚོགས་འདུ་ཚོགས་འདུག་དེ་དངོས་ཡོད་གནས་ཚུལ་རེད། ང་ཚོས་ཧ་གོ་ཡོད། དེ་འདྲ་ཡིན་པ་སོང་ཙང་ཨ་རི་གིས་ཁྱེད་རང་ཚོ་རྒྱབ་སྐྱོར་མ་བྱས་པ་ཡིན་ན། གློ་བུར་མ་དགའ་ལ་ང་ཚོ་ཨུ་རུ་སུ་གིས་མར་རྒྱབ་སྐྱོར་བྱ་གི་ཡིན་ཟེར། དེ་འདྲ་རེད་ཟེར་ནས་ཁོ་རང་ཚོས་རྒྱ་ལོ་དོན་གྲུབ་ལ་ཐོག་མ་ཁ་ཤས་ཐུག་ནས་ཞེ་པོ་ཨུ་ཚུགས་བརྒྱབ་འདུག་ཡིན་པ་ཡིན་ན་རྒྱ་ལོ་དོན་གྲུབ་ཀྱིས་སྐབས་དེ་དུས་ཁོ་རང་གི་གསུང་སྒྱུར་དང་ཁོ་རང་ཉིད་ཀྱི་ནང་ལོགས་ནས་ཀྱི་རྒྱ་ནག་དང་རྒྱ་གར་གཉིས་ཀ་འདོད་པ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོས་ཨུ་རུ་སུ་དང་མཉམ་འབྲེལ་བྱ་ཡག་འདོད་པ་མེད། ལྷག་པར་དུ་རྒྱ་ནག་ལ་འདོད་པ་མི་འདུག་ཟེར། རྒྱ་ནག་མ་དགའ་བ་ཡིན་ན་ང་ཚོ་ཞི་བའི་གྲོས་མོལ་འགྲོ་གི་ཡོད་རེད། ཞི་བའི་གྲོས་མོལ་འགྲོ་ཡ་དེ་ཡང་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་རྒྱ་ནག་ལ་ཕོག་ཐུག་གཏོང་ཡག་འདོད་པ་མེད་ཟེར་ནས། ཨུ་རུ་སུ་ལ་འབྲེལ་བ་མི་བྱེད་དགོས་རྒྱུ་མཚན་གཙོ་བོ་དེ་རེད་བ། དེ་རེད་མ་གཞི་སྤྱིར་བཏང་ཆབ་སྲིད་སྒང་ནས་སྐད་ཆ་བཤད་པ་ཡིན་ན། ཨབ་གྷ་ནི་སི་ཐན་འདྲ་བོ་ཡིན་པ་ཡིན་ན། ད་ཏཱ་ལི་བན་འདྲ་བོ་ཡིན་པ་ཡིན་ན། ཨུ་རུ་སུ་ལ་ཁ་གཏད་བཅག་ནས་ཨ་རིའི་ལག་པ་ནས་ཀྱི་རོགས་སྐྱོར་ལོག་ཡོད་རེད། གཞུག་ལ་ཨ་རི་ལ་ཁ་གཏད་བཅག་ནས་ཨུ་རུ་སུ་ལག་པ་ནས་ཀྱི་རོགས་སྐྱོར་ལོག་ཡོད་རེད་བ། དེང་སང་འདྲ་བོ་ཡིན་པ་ཡིན་ན། འོ་དེ་འདྲ་གི་ཁོ་རང་ཚོས་དཔེ་དེ་རྒྱལ་སྤྱིའི་ཁོར་ཡུག་སྒང་ནས་ཀྱི་གནས་བབ་དང་བསྟུན་ནས་རྒྱུན་ཐག་བརྗེ་པོ་རྒྱག་གི་ཡོད་རེད་ད། ཡིན་པ་ཡིན་ནའང་ང་ཚོས་གློ་བུར་མ་དགའ་རུ་རྒྱུན་ཐག་བརྗེ་པོ་རྒྱག་ཐུབ་ཡོད་མ་རེད་བ། ཨ་རི་ལ་སྐྱབས་སུ་སྐྱབས་ནས་བསྡད་བསྡད་ཡོད་རེད། ཨ་རི་གི་མཚམས་ཆད་ལས་གཞུག་ལ་ཨུ་རུ་སུ་སླེབས་ཡོད་རེད། ད་ང་ཚོས་ངོས་ལེན་བྱེད་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་གློ་བུར་མ་དགའ་ལ་དཀའ་ངལ་འཕྲད་ནས་གཞུག་ལ་ད་འབུ་ལུ་དགོས་ཡ་དང་། ཅི་ལྟ་བུ་ནེམ་ཐུབ་དགོས་ཡ་གནད་འགག་གཙོ་བོ་དེ་ཐུག་དུས་དེ་ཐུག་དུས་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་རྒྱ་ལོ་དོན་གྲུབ་ཏན་ཏན་རྒྱ་ནག་གི་བཀའ་ལ་ཉན་ནས་དེ་འདྲ་གི་བཀའ་མོལ་གསུང་གི་ཡོད་སྲིད་པ་རེད་ཨང་། རྒྱ་ལོ་དོན་གྲུབ་དེ་འདྲ་མང་པོ་བོད་པ་ཙམ་ས་ཆུ་ཆུར་བྱ། ཐུགས་རྗེ་གནང་། ད་ལྟ་ཁྱེད་ཀྱིས་ལོ་རྒྱུས་ཀྱི་བརྒྱུད་རིམ་ཅིག་ནས་གསུངས་པ་རེད། ཏན་ཏན་རེད། དབུ་མའི་ལམ་དེ་རྒྱ་ནག་ལ་བསྟུན་ནས་ཡོང་དགོས་ཀྱི་ཡོད་པ་དང་། ལྷག་པར་དུ་ཟམ་གདོང་རིན་པོ་ཆེའི་བཀའ་ཤག་སྐབས་ལ་ཡ་རྒྱ་ནག་ལ་ཞེ་པོ་ཅིག་གི་ ཕར་ཚུར་བསྟུན་པ་རེད། དེ་ཡིན་དུས་ཨ་ནི་རྒྱ་ནག་ལ་བསྟུན་པའི་བརྒྱུད་རིམ་ཅིག་གི་ནང་ལོགས་ལ་ཡ་ཡོང་དགོས་ཀྱི་ཡོད་དུས། རྒྱ་ནག་གི་བསམ་བློ་ནང་ལོགས་ལ་དམངས་གཙོ་ཟེར་མཁན་དེ་ཁོ་དུག་དང་མ་སོང་བརྩི་གི་ཡོད་པ་ཡིན་ཙང་། ཐོག་མ་དེ་ལ་ཡ་དམངས་གཙོ་དེ་ང་ཚོ་མེད་པ་ཆགས་བསྡད་ཡོད། དམངས་གཙོ་དེ་ང་ཚོ་ཆེད་དུ་བྱས་ཚར་བ་ཡིན་ཟེར་ལབ་པ་ཡིན་ན། དེའི་གི་གོ་སྐབས་ཅིག་བརྒྱུད་བྱས་ནས་དབུ་མའི་ལམ་གྱི་གོ་སྐབས་ཅིག་ལ་ཡ་རེ་བ་བྱེད་ཀྱི་ཡོད་པའི་གི་དགོངས་པ་ཅིག་བཞེས་ཀྱི་ཡོད་ཀྱི་རེད་བ། ཏན་ཏན་ང་ཚོ་རྒན་པ་མང་པོ་ཞིག་ཅིག་གི་བཞེས་ཀྱི་ཡོད་རེད། ད་མི་རེ་རེ་སེམས་ན་ཡག་པོ་མི་འདུག་མ་གཞི་སྤྱིར་བཏང་ད་རྒན་པ་གནད་ཡོད་མི་སྣ་དེ་འདྲ་ཁག་ཅིག་གི་ཟུར་པ་ཚོ་དེ་འདྲ་གསུང་གི་ཡོད་རེད། ཁོ་རང་ཚོ་ནང་ཁུལ་ལ་ཡང་བཀའ་མོལ་དེ་འདྲ་གནང་ནས་གི། ད་ལྟ་བོད་པ་གི་གཞོན་སྐྱེས་མང་པོ་ཞིག་ཅིག་གི་མང་གཙོ་དེ་ང་ཚོའི་རྩ་དོན་ཡིན་པ་འདྲ་བོ་སྒྲུབ་ཡ་བསྒྲུབ་བྱ་འདྲ་བོ་དེ་འདྲ་གི་བསམ་བློ་གཏོང་གི་འདུག་ཡིན་པ་ཡིན་ན། ང་ཚོ་བོད་པའི་དམིགས་ཡུལ་དེ་མང་གཙོ་མ་རེད། མང་གཙོ་གལ་ཆེན་པོ་མ་རེད། ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་ཡ་དེ་རེད། དེ་འདྲ་ཡིན་པ་སོང་ཙང་མང་གཙོ་སྒང་ལ་ཞེ་དྲག་ཞེ་དྲག་ཞེ་དྲག་ཤུགས་རྒྱག་ཡ་ཡོད་མ་རེད། མང་གཙོ་ཤུགས་ཆེན་པོ་ཅིག་ཡོད་ཅིག་ལྟར་ན། ད་སྤྱིར་བཏང་ཞེ་དྲག་ཡག་པོ་ཡོད་མ་རེད། ང་ཚོའི་ཆོས་དང་རང་སྐྱོང་། ང་ཚོའི་ཆོས་དང་རིག་གཞུང་ཚང་མ་འོ་ད་སྲུང་སྐྱོབ་བྱ་ཡ་ལ་ཞིག་གནོད་ཀྱི་ཡོད་རེད། ཞེ་དྲག་ཕན་ཐོགས་ཡོད་མ་རེད་ནས་བཀའ་མོལ་དེ་འདྲ་དངོས་གནས་གནང་མཁན་ཡོད་རེད། གསུང་མཁན་ཡོད་རེད། ཆོས་གཉིས་པ་དེ་ཁོ་རང་ཚོ་རྒྱབ་ལྗོངས་མི་དེ་ཏན་ཏན་རྒྱ་ནག་ལ་གནོད་ཀྱི་འདུག་བསམ་གྱི་དེ་འདྲ་ཏན་ཏན་ཡོད་སྲིད་པ་རེད། མ་འོངས་གྲོས་མོལ་བྱ་ཡ་དེ་རྒྱ་ནག་དང་འཚམ་པོ་མི་འདུག་བསམ་ཏན་ཏན་ཡོད་སྲིད་པ་རེད། ཆབ་སྲིད་ཀྱི་རྒྱབ་ལྗོངས་ཡིན་པ་ཡིན་ན་ད་བོད་པ་ནང་ལོགས་ལ་མི་སྲིད་མ་རེད་བ། ཁོ་རང་ཚོས་ད་གསུངས་པ་ཡིན་ན་ཁོ་ཚོས་དེ་མ་འགྲིག་པ་ཆགས་ཀྱི་ཡོད་རེད་བ། ཐུགས་རྗེ་གནང་། དེ་ནས་དཔེར་ན་ད་ད་ལྟ་དེ་རིང་སང་ཉིན་སྒང་ལ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་ལས་ཟུར་མང་པོ་ཅིག་རྙིང་པ་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡ། ད་བཙན་བྱོལ་གྱི་སྒྲིག་འཛུགས་དང་བཙན་བྱོལ་གྱི་སྤྱི་ཚོགས་འདི་གནས་དང་མ་གནས་དང་། རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་ཡ། ཡང་མིན་ན་རྒྱ་ནག་ལ་ཆིབས་བསྒྱུར་གནང་ཡ་འདི་ཚོ་ཕན་ཚུན་བསྡུར་བའི་ཐོག་ནས། རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཆིབས་བསྒྱུར་གནང་ཐུབ་པ། བོད་ལ་ཆིབས་བསྒྱུར་གནང་ཐུབ་པ་ཅིག་ཆགས་པ་ཡིན་ན། བཙན་བྱོལ་སྒྲིག་འཛུགས་འདི་དེ་གནང་ཐུབ་ཡག་གི་ཆ་རྐྱེན་ལྟ་བུ་ཅིག་ལ་མར་འཐོར་བཞག་པ་ཡིན་ན་འགྲིག་གི་ཡོད་པ་ཅིག་དང་། ཡིན་གཅིག་མིན་གཅིག་གི་ཅིག་གཏོར་བཞག་དགོས་ཀྱི་ཡོད་པ་འདྲ་བོ་དེ་འདྲའི་གི་དགོངས་པ་བཞེས་ཀྱི་ཡོད་ས་རེད་བ། དེ་དྲང་མོ་བཤད་ན་ངས་གསལ་པོ་མི་ཤེས་རེད་བ། ཡིན་པ་ཡིན་ནའང་ཁོ་རང་ཚོས་གཏོར་ཐུབ་ད་ཕལ་ཆེར་ཡོད་ཀྱི་མ་རེད་བསམ། ངས་བསམ་བློ་བཏང་ན། གཏོར་ཐུབ་པ་ཡིན་ན། དེ་ནི་གང་འགྲིག་གི་ཡོད་མ་རེད། དེ་ནི་རྒྱ་ནག་གི་སྐུ་མདུན་ལ་སྐད་ཆ་ཡང་ཅིག་ག་ནས་གི་མ་རེད། ད་རིན་ཐང་བརླག་ཚར་བ་ཡིན་པ་ཡིན་ནའང་ཁོ་རང་ཚོ་གཏོར་ཡ་ད་ཆགས་ཡོད་ཀྱི་མ་རེད་བསམ་གི། ད་ལྟ་ཡོད་མ་རེད་བསམ་གི། ཡིན་པ་ཡིན་ནའང་ཁོ་རང་ཚོས་དངོས་གནས་དྲང་གནས་གི་མང་གཙོ་ཡང་དག་པ་ཅིག་འགྲོ་གི་མི་འདུག་བསམ་གྱི་གི་ཆ་ཅིག་ཏུ་ཏན་ཏན་ཡོད་རེད་བསམ་གི་ཡོད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་སྒང་ནས་སྐུ་ངོ་མང་པོ་ཞིག་ཅིག་ཁོ་རང་ཚོ་སྒེར་གྱི་ཁེ་ཕན་དང་མཐུན་གྱི་ཡོད་མ་རེད། མང་གཙོ་ཆགས་པ་ཡིན་ན། རྒྱུ་མཚན་གང་ཡིན་ན་བོད་པ་མང་པོ་ཞིག་ཅིག་ལ་བོད་ལ་སྟོབས་ཤུགས་རྒྱས་ཀྱི་ཡོད་རེད། བོད་པ་མང་པོ་ཞིག་ཅིག་ལ་ད་མི་ཆུང་ཆུང་དེ་ཚོས་མི་སེར་དཀྱུས་མ་དེ་ཚོས་ལ་ཅི་བཏང་བ་ད་ཤེས་ཡོན་ན་འདྲ་གི་འདུག་ཚང་མའི་སྒོ་ནས་དབང་དང་ཐོབ་ཐང་སྤྲད་ཀྱི་ཡོད། དེ་ཚོ་ནུས་པ་ཆེ་རུ་ཆེ་རུ་འགྲོ་བ་ཡིན་ན་དེ་ནི་སྐུ་ངོ་དེ་ཚོས་ཉི་མ་ནང་བཞིན་དུ་བྱས་ནས་ག་རེ་འདོད་འདོད་ག་རེ་བྱ་ཡ་བྱ་དེ་འདྲ་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་འོག་ནས་མི་དེ་ཤོར་གྱི་ཡོད་རེད་བ། དེ་གི་ཁོ་ཚོ་འདོད་པ་དེ་འདྲ་ཡོད་མ་རེད། དངོས་གནས་ད་ང་ཚོས་ཞུས་ན་ཡག་པོ་མི་འདུག་མ་གཞི་ད་དངོས་ཆ་ནས་དེ་འདྲ་ཆགས་ཀྱི་ཡོད་རེད་བ། སྐུ་ངོ་མང་པོ་ཞིག་གིས་ང་ཚོ་བོད་པ་དེ་ཚོས་སྤྲང་པོ་ཆགས་ཡ་དང་རྒོད་པོ་ཆགས་ཡ། བོད་པ་མི་ཉམ་ཆུང་ཆུང་ཆུང་དེ་ཚོས་ཡག་པོ་ཆགས་ལ་ཞེ་དྲག་འདོད་པ་ཡོད་མ་རེད། གང་ཡིན་ན་ཡག་པོ་ཆགས་པ་ཡིན་ན་སྟོབས་ཆེན་པོ་ཆགས་པ་ཡིན་ན། ཁོ་ཚོ་འོག་ནས་ཤོར་འགྲོ་རེད་བ། ཁོ་ཚོ་དབང་སྒྱུར་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་ཚོས་བོད་པ་མང་པོ་ཞིག་གིས་ད་མོ་ནས་བརྐུས་ནས། མོ་འདྲེ་བྱས་ནས་གོང་ཧྲོ་ཉན་པ་ལ་འཐམས་ནས་ཁོ་རང་ཚོས་ཡག་པོ་བྱས་ནས་བསྡད་པ་ཡིན་ན་ཁོ་ཚོ་དགའ་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་ལ་མོ་ཉུང་ལས་སུ་སྐད་མི་འཇིག་མཁན་ད་མང་པོ་ཡོད་རེད། ད་ང་ཚོ་བོད་པ་ནང་ཁུལ་ནས་གི་ཡིན་ན་ཡང་ད་དངོས་གནས་དྲང་གནས་བྱས་པ་ན་རྒན་པ་དང་ཟུར་པ་སྐུ་ངོ་མང་པོ་ཞིག་ཅིག་ཏན་ཏན་ཡོད་དེ་མོ་ཉུང་ལ་ཟེར་ཡ་ལ་མགོ་ཅན་བཟོ་གི་ཡོད་རེད། རྒྱ་ནག་ནང་བཞིན་དུ་རྒྱ་ནག་ནང་ཡིན་པ་ཡིན་ན་གནས་ཚུལ་ཚང་མ་བཀག་ནས་བོད་ནང་ལོགས་ནས་གི་མང་གཙོ་གོ་རྟོགས་འཕེལ་ལ་མགོ་ཅན་བཟོ་གི་ཡོད་རེད་བ། ཡིན་པ་ཡིན་ནའང་ད་ལྟ་འདི་ང་ཚོ་བོད་པ་ནང་ཁུལ་ནས་སྐུ་ངོ་མང་པོ་ཞིག་ཅིག་བོད་པ་གི་གོ་རྟོགས་འཕེལ་ལ་ཏན་ཏན་མགོ་ཅན་བཟོ་གི་ཡོད། ཏན་ཏན་བཟོ་གི་ཡོད། གང་ཡིན་ན་ཁོ་རང་ཚོ་ཁེ་ཕན་ལ་མཐུན་གྱི་ཡོད་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་ད་ལྟ་དེའི་གི་དགོངས་ཚུལ་དེ་ཏན་ཏན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཤུགས་ཆེན་པོ་ཅིག་སླེབས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་སྔོན་མ་2011་གི་ལོ་ལ་ཡ། སྤྱིར་བཏང་གི་མི་ཚོགས་དཀྱུས་མ་ཅིག་གི་ནང་ལོགས་ལ་ཡ་སྲིད་སྐྱོང་གི་འོས་མི་དེ་ལངས་ཡོང་པ་དེ་ཐད་ཀར་འོས་གྲངས་མང་པོ་ཞེ་པོ་ཅིག་ཆགས་ནས་ཐོབ་ཡ་དེ། ད་གཞོན་སྐྱེས་མང་པོ་ཅིག་གི་བསམ་བློ་དང་། མི་རབས་རྙིང་པའི་གི་བསམ་བློའི་གི་ བར་དུ་གི་འགལ་ཟླ་རེད་ཟེར་ནས་གསུངས་བསྡད་ཡོད་རེད། ཏན་ཏན་ཁྱེད་ཀྱིས་གསུངས་པ་དེ་འདྲ་པོ་འདུག་དེ་ཡིན་དུས། ད་ངས་ད་གིན་དྲི་བ་ཞུས་པའི་གི་བརྒྱུད་རིམ་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན། ཉེ་ཆར་ཟམ་གདོང་རིན་པོ་ཆེ་སྤྱི་ཚོགས་ནང་ལོགས་མར་ཐོན་ནས་བཀའ་མོལ་གནང་བ་དང་། དེ་ཚོའི་བརྒྱུད་ལམ་ནང་ལོགས་ལ་སྤྱི་ཚོགས་དུམ་བུ་དུམ་བུ་འགྲོ་གི་ཡོད་པ་དཀའ་ངལ་ཆགས་ཀྱི་ཡོད་པ་དེ་བརྒྱ་ཆ་100་ཐམ་པ་ཁོ་རང་ཚོ་མཁས་དབང་ཡིན་ཙང་མཁྱེན་གྱི་ཡོད་རེད་དྲན་གྱི་འདུག་གཅིག་ནི་དེ་རེད། གཉིས་པ་དེ་ལ་དཔེར་ན་ཁ་སང་བར་བརྒལ་གྱི་ཚོགས་གཙོ་ཟླ་བ་ཚེ་རིང་ལྟ་བུ་ཆ་མཚོན་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་བཅའ་ཁྲིམས་ཀྱི་མདུན་ལ་ཡ་དམ་བཅའ་ཕུལ་ཡ་ལ་སོགས་པས་མཚོན་པའི་གི་སྤྱི་འཐུས་44་གི་དམ་འབུལ་ཡག་པོ་ཞིག་འགྲོ་ཐུབ་ཡ་དང་དེ་ཚོ་བརྒྱུད་རིམ་དེ་ག་ལ་གང་འཚམ་ཡག་པོ་ཞིག་ཆགས་ཡོད་པའི་གི་གནས་སྟངས་ཅིག་ཆགས་ཡོང་དུས་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཡ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་དེ་ཐུབ་ཡ་དེ་ལ་ཡ་ཆེད་དུ་ཉིད་ནས་རྒྱུགས་ནས་མ་ཐུབ་པ་ཅིག་བཟོ་ཡ་གི་གནས་སྟངས་འདི་ཚོ་བཏང་འོང་དུས་སྒང་ལ། གཅིག་རེད། དེ་ཡང་ཁོ་རང་ཚོ་གི་བསམ་བློ་བཏང་སྟངས་དེ་ག་དུས་ཡིན་ན་ཡང་ཟམ་གདོང་རིན་པོ་ཆེ་གི་བཀའ་དང་དགོངས་པ་ཟེར་གྱི་ལབ་བསྡད་དུས་སྒང་ལ་དེ་ཚོ་ཚང་མ་ལོ་ཕན་ཚུན་བསྡུར་བ་ཡིན་ན་དངོས་གནས་དྲང་གནས་མང་གཙོ་དེ་ཆེད་དུ་ཉིད་ནས་གཏོར་གི་འདུག་བསམ་བསམ་གི་བསམ་ཚུལ་དེ་སྤྱི་ཚོགས་ནང་སླེབས་ཡོད་རེད། དེ་ཡིན་དུས་ད་ད་ལྟ་ངས་འདི་གཤམ་ལ་ཡ་ཡང་བརྙན་ཐུང་ཐུང་ཐུང་ཅིག་གི་གཟིགས་འབུལ་ཞུ་གི་ཡིན། དེ་རྗེས་ལ་ཡང་བཀའ་འདྲི་ཞུ་གི་ཡིན། ཡིན་ནའི་ད་ང་ད་ལྟ་བར་བརྒལ་ཚོགས་གཙོ་རེད། བར་བརྒལ་ཚོགས་གཙོ་ཡིན་པའི་ཐོག་ནས་བཅའ་ཁྲིམས་དང་སྒྲིག་གཞི་འགལ་བའི་ཐོག་ནས་ད་གང་ཅི་ང་ཚོ་འགྲོ་རྩ་བ་ཉིད་ཐུབ་ཀྱི་མ་རེད། དེ་འདྲའི་སོང་ཙང་དེ་ང་རང་ཚོའི་ཐོག་ནས་ཀྱི་གཅིག་ད་གཅིག་ལ་གཅིག་བརྒྱུད་ཀྱི་བྱས་ནས་ཡིན་ན་རེད། དེ་བ་ལས་འབྲེལ་ལམ་བྱས་པའི་ཐོག་ནས་གང་ཅི་ང་ཚོ་བཅའ་ཁྲིམས་དོན་ཚན་47་གྱི་དགོངས་དོན་ཨ་ནི་ང་ཚོ་དམ་འབུལ་ཞུ་ཐུབ་པའི་ལ་ཡ་འབད་བརྩོན་བྱེད་བསྡད་ཀྱི་ཡོད། ཨ་ནི་ང་རང་གི་ད་རེ་བ་དང་ཡིད་ཆེས་ལ་ང་ཚོ་རྒྱ་ཆེ་མི་མང་གི་ཁ་སང་ངས་རྒྱ་ཆེ་མི་མང་གིས་ང་ཚོ་ཡ་སྤྱི་འཐུས་ཚོ་ཡིད་ཆེས་དང་རེ་བ་ཆེན་པོ་ཞེ་པོ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་ལམ་སྟོན་རྒྱ་ཆེ་མི་མང་གི་མངོན་འདོད་སྒྲུབ་ཡ་ལ་འདུག་བཏང་པ་རེད། དེ་འདྲའི་སོང་ཙང་ད་པོ་ཅིག་གི་ད་ལྟ་བར་སང་གནས་ཚུལ་བྱུང་ཚར་བ་དེ་བྱུང་ཚར་བ་རེད། ཡིན་ན་མཐའ་སྡོམ་དེ་ང་ཚོ་བཅའ་ཁྲིམས་གཞིར་བཟུང་འགྲོ་དགོས་དུས་ཙམ་མ་ཚང་མས་ཀྱི་འདི་ལ་ཡ་གུས་བརྩི་ཞུ་བའི་ང་རེ་བ་དང་ཡིད་ཆེས་ཆ་ཚང་ཡོད། ཟེར་དེ་འདྲའི་སོང་ཙང་ད་ལྟའི་ང་ཚོ་ཐབས་ཤེས་བྱེད་བཞིན་པ་ལ་སྐབས་ལ་ཡིན། ཨ་ནི་ཐབས་ཤེས་བྱས་ནས་ཕལ་ཆེར་སང་ཉིན་གནངས་ཉིན་དེ་བ་བྱས་ཐག་ཆོད་མི་ཡོང་བསམ་ནས་ང་དེ་འདྲ་རེ་བ་དེ་ཞུ་བསྡད་ཡོད། ལགས་སེ། ཨ་ནི་ད་ལྟ་ཁྱེད་ཀྱིས་གཟིགས་གཟིགས་པ་རེད། ད་ལྟ་བརྙན་ཐུང་ནང་ལོགས་ལ་བཀའ་མོལ་གསུང་མཁན་དེ་བར་བརྒལ་གྱི་ཚོགས་གཙོ་དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་ལགས་རེད། ཨ་ནི་དེའི་གི་བརྙན་ཐུང་དེ་བོད་ཀྱི་དུས་བབ་གསར་ཁང་གི་བརྙན་འཕྲིན་ལེ་ཚན་ནས་ཚུར་ལུང་འདྲེན་ཞུས་བཞག་པ་ཅིག་ཆགས་ཀྱི་ཡོད་ཟེར་བྱས་ནས་དེ་གསལ་བཤད་དང་སྦྲགས་པའི་ཐོག་ནས་བྱས་ཙང་ཨ་ནི་ཕྱོགས་སོ་སོ་གི་འགོ་ཁྲིད་བོད་པ་སྤྱི་ཚོགས་ནང་ལོགས་ལ་དུམ་བུ་གཉིས་ཆགས་ཀྱི་ཡོད་པ་ཙམ་དུ་མ་ཟད་བཙན་བྱོལ་བོད་མི་མི་མང་གི་འཐུས་མི་སྤྱི་འཐུས་ལྷན་ཚོགས་ཡང་དུམ་བུ་གཉིས་སུ་ཆགས་ཡོད་པ་དེ་དག་གསལ་པོ་ཞེ་པོ་ཆགས་པ་རེད། དེ་ཡིན་དུས་སྒང་ནས་དེའི་གི་ནང་ལོགས་ལ་ད་དུས་ཚོད་ཛ་དྲག་འདི་འདྲ་ཅིག་ལ་ཡ་དབུས་འོས་བསྡུ་ལས་ཁང་དང་བཙན་བྱོལ་བོད་མིའི་གྲོས་ཚོགས་ཚོགས་དྲུང་ལས་ཁུངས་ཀྱི་སྐུ་ལས་བསྐྱོན་དང་སྐྱོན་བཞིན་པའི་སྒང་ཞིག་རེད་བསྡད་ཤག་ཡིན་ན་ཡང་ད་གིན་ཁྱེད་ཀྱིས་གསན་གཟིགས་གནང་པ་ད་ག་རང་རེད། བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་མར་ཐོན་བྱས་ནས་ད་ད་ལྟ་བཀའ་མོལ་ཚབས་ཆེན་པོ་འདི་འདྲ་ཅིག་གསུང་ཡ་འདི་སྒང་ལ་ཁྱེད་རང་དམིགས་བསལ་གྱི་དེ་ཐོག་ལ་དགོངས་ཚུལ་ག་རེ་ཡོད། དངོས་གནས་དྲང་གནས་ཀྱི་དེ་ཟླ་བ་ཚེ་རིང་གིས་མར་བཀའ་མོལ་གནང་བ་དེ་ཚོ་ད་ནི་ཧ་ལས་ཤིག་དེ་འདྲ་རེད། ལྷག་པར་དུ་དཔེ་ཁྲག་འཛིན་ཅན་གྱི་བསམ་བློ་དེ་འདྲ་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ཁོ་རང་ངོ་དཔེ་དེ་བཅའ་ཁྲིམས་དོན་ཚན་47་གྱི་ནང་དོན་ལྟར་དུ་མ་ཕྱིན་པ་ཡིན་ན་རྩ་བ་ཉིད་ནས་གུ་ཡངས་དང་བཟོད་སྒོམ་བྱ་ཡ་མེད་ཟེར་ནས་གསལ་པོ་བྱས་ནས་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ད་ཁོ་རང་དཔེ་བསམ་བློ་མཁྲེགས་པོ་རེད་བཞག་ད་དེ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། ཁོ་རང་འདི་ནས་ཀུ་ཀུ་དམ་བཅའ་མ་ཞུས་པ་ཡིན་ན་དེ་ནས་རྩ་བ་ཉིད་ནས་ད་ཁོ་ངོས་ལེན་བྱེད་ཀྱི་མིན་ཟེར་གྱི་ཡོད། ད་ཧ་ལས་ཧམ་པ་ཚ་བོ་དེ་འདྲ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་ཁོ་རང་གི་ཁྲིམས་ཞིབ་པ་ཁྲིམས་འགལ་འདུག་ནས་ཀྱི་དམ་བཅའ་ལེན་རྒྱུ་དེ་འདྲ་རེད་བ། ཡིན་པ་ཡིན་ན་ཁོ་རང་གི་བཅའ་ཁྲིམས་ལྟར་དུ་མ་ཕྱིན་པ་ཡིན་ན་གུ་ཡངས་ཁྱོན་ནས་གཏོང་གི་མེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། དྲང་མོ་ཞུ་བ་ཡིན་ན་ཟླ་བ་ཚེ་རིང་ཁོ་རང་གི་དཔེ་དེ། བཅའ་ཁྲིམས་ལྟར་དུ་དམ་བཅའ་ཁོ་རང་ལེན་ཡོད་མ་རེད་བ། ཁྲིམས་ཞིབ་པ་རྫུན་མ་འདི་ནས་ཀྱི་ལེན་ཡོད་རེད། ལྷག་པར་དུ་ཟླ་བ་ཚེ་རིང་ཁོ་རང་འདྲ་བོ་ཡིན་པ་ཡིན་ན་བཅའ་ཁྲིམས་དེ་འདྲ་ཞེ་པོ་ཅིག་སྲུང་མཁན་མིན་པ་དེ་ལོ་རྒྱུས་སྒང་ནས་ཀྱི་དྲང་མོ་ཤོད་ན་ཕྱི་གསལ་ནང་གསལ་མང་པོ་ཡོད་རེད་བ། ཁོ་རང་ལོ་རྒྱུས་ལ། ཡིན་པ་ཡིན་ན་ད་ལྟ་གང་ཚེ་ནས་ཡོང་ནས་ཆེད་མངགས་སྒང་ནས་ཀྱི་ཡོང་ནས་སྐད་ཆ་དཔེ་མཁྲེགས་པོ་བྱས་ནས་དཔེ་དེ་གོང་ཚད་འདྲ་བོ་ཡིན་པ་ཡིན་ན་གཏམ་ཡ་གཅིག་ཡང་མེད་པ། ཁོ་རང་འདྲ་བོ་ཡིན་པ་ཡིན་ན་བཅའ་ཁྲིམས་ལྟར་དུ་100%་གི་འགྲོ་མཁན་ཡིན་པ་དེ་འདྲ་ཅིག་གི་ད་གདོང་པ་དེ་བྱང་ནས་ཡོང་གི་ཡོད་རེད། ད་དར་ཆ་དེ་ཁྱེར་ནས་ཁོ་རང་ཡང་དག་པ་ཡིན་པ་དེ་འདྲ་དར་ཆ་ཅིག་ཁྱེར་ནས་རོགས་པ་ཚང་མ་འོ་དེ་སྡུག་ཅག་ཡིན་པ་ཞིག་དེ་འདྲ་སྐད་ཆ་ཞིག་ཡོད་རེད། འདུག་ཞུས་ན། ཡིན་པ་ཡིན་ནའང་ཏང་ཨུའི་ཆ་ནས་སྐད་ཆ་བྱས་པ་ན་ཁོ་རང་ཁྲིམས་འགལ་ཆགས་བསྡད་ཡོད་རེད། ཁོ་རང་ཁྲིམས་འགལ་ཆགས་དེ་ནི་ལ་དེ་ནི་གཞན་པ་དེ་ཚོས་ཁོའི་མདུན་ནས་དམ་འབུལ་མ་བྱས་པ་ཡིན་ན་དེ་ནི་ཁྲིམས་འགལ་རེད། དེ་འདྲ་ཡིན་པ་སོང་ཙང་ངོས་ལེན་བྱེད་ཐུབ་ཀྱི་མིན་ཟེར་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དངོས་གནས། འོ་དེ་འདྲ་ཡིན་པ་སོང་ཙང་ཁོའི་དམིགས་ཡུལ་དེ་དཔེ་ངན་པ་རེད། མི་ཁོ་ཅག་རྫིག་པོ་དང་འཁྲུག་ཤེས་དགོས་རྒྱུ་མཚན་ག་རེ་ཟེར་བ་ཡིན་ན་ཁོ་ཚོ་ཅ་ལག་ཤོར་བསྡད་ཡོད་ད། ཅ་ལག་ག་འདྲས་ཤོར་བསྡད་ཡོད་ཟེར་བ་ཡིན་ན་དངོས་གནས་དྲང་གནས་འདི་ཁོ་རང་ཚོའི་ཐེངས་དང་པོ་ཁྲིམས་ཞིབ་པ་དེ་ཚོས་མར་ཕུད་ཡོད་རེད་བ། ཕུད་ནས་ཁོ་ག་སྤྱི་འཐུས་31ཟེར་ཡོད་རེད་བ། ཡིན་པ་ཡིན་ན་ད་ལྟ་མར་ཆག་ནས་ད་སྤྱི་འཐུས་22མ་ཞིག་ལྷག་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ལ་རྒྱལ་ཁ་ཐོབ་ཡོད་རེད་བ། འོ་ད་གི་ད་ལྟ་ཁོ་རང་ལ་སྤྱི་འཐུས་21རག་བསྡད་ཡོད་རེད། ད་ཡང་བསྐྱར་བརྗེ་སྒུག་ཅིག་རག་ཡ་གི་ཐབས་ཤེས་བཏང་གི་རེད། ད་རག་སོང་པ་ཡིན་ན་སྤྱི་འཐུས་30ཐམ་པ་རག་སོང་བ་ཡིན་ན་བརྒྱ་ཆ་གི་70འདང་གི་ཡོད་རེད་བ། སུམ་ཆ་གཉིས་དེ་འདང་གི་ཡོད་རེད། ད་འདང་པ་ཡིན་ན་དེ་ནི་ཁོ་ཚོས་ག་རེ་བྱ་གི་རེད་ཟེར་བ་ཡིན་ན་གྲོས་ཚོགས་ཚོགས་ཀྱི་རེད། གཞན་པ་སྤྱི་འཐུས་15དེ་མ་ཡོང་པ་ཡིན་ནའང་ཁོ་ཚོས་ཕུད་ཀྱི་རེད་ད། བཅའ་ཁྲིམས་དོན་ཚན་57གཞི་བཟུང་གི་ཁོ་ཚོས་ཕུད་ཀྱི་རེད། ཕུད་ནས་ཡང་བསྐྱར་གསར་པ་འདེམས་དགོས་རེད། ཁོ་ཚོ་འཆར་གཞི་དེ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཁོ་རང་ཚོས་ཁོ་གི་འཆར་གཞི་སྒང་ནས་ཁོ་གི་གཙོ་བོ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་དཔེ་གནོན་ཤུགས་སྤྲད་ཀྱི་འདུག་བ། མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ལ་གནོན་ཤུགས་སྤྲད་པ་ཡིན་ན་ད་འགྱུར་བ་མི་འགྲོ་བ་ཁོ་ཚོས་ཧ་གོ་གི་འདུག་མཁྲེགས་པོ་ཡིན་པ། རྒྱུ་མཚན་ལ་བརྟེན་ནས་ཞེ་དྲག་ད་ཁོ་ཚོ་ཞེ་དྲག་ཞེ་དྲག་གནོན་ཤུགས་སྤྲད་ཐུབ་ཀྱི་མི་འདུག་ཁོ་ཚོ་ཞེ་དྲག་སྤྲད་ཀྱི་མི་འདུག་ད་ལྟ་ཁོ་རང་ཚོས་གནོན་ཤུགས་གཙོ་བོ་སྤྲད་ས་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་སྤྲད་ཀྱི་འདུག་དེ་ནས་དབུས་གཙང་ནང་ཁུལ་ནས་ཁོ་གི་མི་གཅིག་གཉིས་ཙམ་ཡོད་རེད་བ། ད་དེ་ཚོ་ལ་ཞེ་པོ་གནོན་ཤུགས་སྤྲད་ཀྱི་འདུག་དེ་དམིགས་ཡུལ་དེ་ག་རེ་རེད་ཟེར་བ་ཡིན་ན་ད་སྤྱི་འཐུས་རེ་རེ་ལ་གནོན་ཤུགས་སྤྲད་ནས་དེ་ནས་ཚུར་ཁོ་རང་ཚོ་ལ་བཀུག་ནས་ཁོ་གི་30ལོངས་པ་ཡིན་ན་དེ་ནས་ཁོ་རང་ཚོའི་རེ་བ་འགྲུབ་ཚར་རེད། དེ་ནས་ཁོ་ཚོ་ནང་མི་བཏང་ཆོག་རེད། དེ་ནས་གཞན་པ་ཚང་མ་དཔེ་ནག་པོ་བཟོས་རེད། ཁོ་ཚོ་འཆར་གཞི་ཏག་ཏག་དེ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་དེ་ཐུབ་བསྟན་ཐོགས་མེད་སྐད་ཆ་དེ་འདྲ་ཞིག་ཟེར་གྱི་འདུག་བ། དཔེ་དེ་ཆོས་བརྒྱུད་ཀྱི་བླ་ཆེན་དེ་ཚོས་མར་ཕེབས་ནས་བཀའ་མོལ་གནང་དགོས་རེད། སྤྱི་འཐུས་ཀྱི་ལས་ཀ་ཡག་པོ་ལས་ཀྱི་མེད་པ་དེ་ལ་དཔེ་དེ་བཀའ་མོལ་གནང་དགོས་རེད། དེ་བར་གི་གསུང་བཤད་གནང་དགོས་རེད་ཟེར་ནས་ཁོ་རང་ཚོས་ཞེ་པོ་འབོད་སྐུལ་བྱ་གི་འདུག་ཐུབ་བསྟན་ཐོགས་མེད་དེ་ཚོས། དེའི་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ན། ཆོས་བརྒྱུད་ཀྱི་བླ་ཆེན་དེ་ཚོ་མར་ཕེབས་ནས་སོ་སོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་སྒང་ལ་བཀའ་བཀྱོན་བཏང་ཟེར་གྱི་ཡོད་རེད་ད། དེ་རེད། དེ་འདྲ་བྱས་པ་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་འགྱུར་བ་བཏང་ནས་འགྱུར་བ་ཕྱིན་པ་ཡིན་ན་ཁོ་རང་ཚོ་དགའ་བསྡད་ཡོད་རེད། དེ་སྒང་ནས་ཁོ་ཚོ་འཆར་གཞི་ངན་པ་ཅིག་འཐེན་ཡོད་རེད། ཡིན་པ་ཡིན་ནའང་ཐུབ་བསྟན་ཐོགས་མེད་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ན། ཡིན་གཅིག་མིན་གཉིས་ཆོས་བརྒྱུད་ཀྱི་བླ་ཆེན་དེ་ཚོས་མར་ཕེབས་ནས་བཀའ་མོལ་གནང་ཟེར་བ་ན་འགྲིག་གི་ཡོད་མ་རེད་ད། ཡིན་པ་ཡིན་ན་ཁོ་རེད་དེ་ཤུགས་ལྡན་གྱི་དམིགས་ཡུལ་རྒྱལ་བ་རིན་པོ་ཆེ་མར་ཕེབས་ནས་བཀའ་མོལ་གནང་ཟེར་གྱི་ཡོད་རེད་ད། ད་ལྟ་རྒྱལ་བ་རིན་པོ་ཆེ་ཕེབས་ནས་བཀའ་མོལ་གནང་ན་འདྲ་གི་འདུག་ཆོས་བརྒྱུད་ཚོ་གི་བླ་ཆེན་དེ་ཚོ་ཕེབས་ནས་བཀའ་མོལ་གནང་ན་འདྲ་གི་འདུག་ད་ནང་དོན་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ཡ་གསུང་འདོན་མ་ཤེས་མཁན་གྱིས་བཀའ་མོལ་གནང་པ་ཡིན་ན། ཁོ་རང་ཚོས་དཔེ་དེ་མང་གཙོ་ལ་ཐེ་གཏོགས་བྱེད་མཁན་དང་མང་གཙོ་ལ་དབང་སྒྱུར་བྱེད་མཁན། ཁྲིམས་ལུགས་དབང་སྒྱུར་བྱེད་མཁན་མིན་པ་ཆགས་ཀྱི་ཡོད། གལ་སྲིད་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོས་བཀའ་མོལ་གནང་པ་ཡིན་པ་ཡིན་ནའང་། ཐུབ་བསྟན་ཐོགས་མེད་དང་ཟླ་བ་ཚེ་རིང་ཁོ་ཚོའི་འདོད་པ་ལྟར་དུ་མ་ཕྱིན་པ་ཡིན་ན་ཁོ་ཚོས་ངོས་ལེན་བྱ་གི་མ་རེད། དེ་ང་ཚོ་གསལ་པོ་གསལ་རྐྱང་ཧ་གོ་ཡོད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་སྤེན་པ་ཚེ་རིང་མར་ཕུད་མཁན་དེ་རྒྱལ་བ་རིན་པོ་ཆེ་ཡིན་པ་དེ་ཐུབ་བསྟན་ཐོགས་མེད་ཁོ་རང་གིས་ཧ་གོ་བསྡད་ཡོད་རེད་བ། ཧ་གོ་བ་དེ་ང་ཚོས་ད་ག་སེ་སྐད་ཆ་བཤད་པ་མ་རེད་ད། ཐུབ་བསྟན་ཐོགས་མེད་ཁོ་རང་སྐད་ཆ་བཤད་རྒྱུ་རེད། རྒྱལ་བ་རིན་པོ་ཆེ་གི་སྐལ་ལྡན་བློ་གྲོས་ཀྱི་ངག་ལ་ཉན་ནས་ནི་སྤེན་པ་ཚེ་རིང་ཆང་འཐུང་གི་འདུག་ཟེར་ནས་ཧོ་དེ་འདྲ་བྱས་ནས་མར་ཕུད་རྒྱུ་རེད་ཟེར་ནས་ཁོ་ཐུབ་བསྟན་ཐོགས་མེད་ཁོ་རང་སྐད་ཆ་བཤད་རྒྱུ་རེད་བ། ཐུབ་བསྟན་ཐོགས་མེད་ཁོ་རང་གིས་སྤེན་པ་ཚེ་རིང་མར་ཕུད་མཁན་དེ་དོན་གཅོད་ནས་མར་ཕུད་མཁན་དེ་རྒྱལ་བ་རིན་པོ་ཆེ་ཡིན་པ་ཐུབ་བསྟན་ཐོགས་མེད་ཁོ་རང་ཧ་གོ་བསྡད་ཡོད་རེད། ཡིན་པ་ཡིན་ནའང་གཞུག་ལ་ཁོ་རང་གིས་སྤེན་པ་ཚེ་རིང་ལ་ག་འདྲས་རྒྱབ་སྐྱོར་བྱས་སོང་། རྒྱལ་བ་རིན་པོ་ཆེ་མར་ཕུད་མཁན་ཡིན་པ་དང་རྒྱལ་བ་རིན་པོ་ཆེ་མར་ཕུད་ཡིན་པ་ཧ་གོ་བསྡད་པ་ཡིན་ནའང་ངོས་ལེན་བྱ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཆོས་བརྒྱུད་ཀྱི་བླ་ཆེན་དེ་ཚོས་མར་གསུངས་པ་ཡིན་ན་ཡང་། ཐུབ་བསྟན་ཐོགས་མེད་དང་ཁོ་རང་ཚོའི་འདོད་པ་ལྟར་དུ་མ་ཕྱིན་པ་ཡིན་ན་ཁོ་རང་ཚོ་རྩ་བ་ཉིད་ནས་ངོས་ལེན་བྱ་གི་མ་རེད། མདོར་བསྡུས་ཤིག་བྱས་པ་ཡིན་ན་ཁོ་རང་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཁོ་རང་ཚོའི་ཆེད་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་ལ་གནོན་ཤུགས་སྤྲད་སྲིད་ཀྱི་ཡོད་རེད། དྲང་མོ་མ་རེད། དངོས་གནས་མ་རེད། ད་གིན་ཁྱེད་ཀྱི་སྒང་ལ་ཡ། ཁྱོད་ཀྱིས་གསུངས་པ་ནང་བཞིན་རེད། ཁྲིམས་ཞིབ་པ་རྫུན་མ་ཟེར་བ་ཞིག་འདུག་བ། དེ་ཚོ་དངོས་གནས་དྲང་གནས་རྒྱ་ཆེ་མང་ཚོགས་ནང་ལོགས་ལ་ཡ། གསལ་བོ་ཅིག་ར་འཕྲོད་མེད་པ་དང་། ཁྲིམས་ཞིབ་པ་རྫུན་མ་ཡར་སླེབས་ནས་དེའི་རྗེས་ལ་ཡ། དེ་ནི་གོ་སྐབས་ལེན་མཁན་གཅིག་མཇུག་གཉིས་མཐུད་བྱས་ནས་ཀྱི་རྫུན་མའི་རྗེས་ལ་རྫུན་མ་ཡོང་བྱས། ལུག་གི་རྗེས་ལ་ལུག་འགྲོ་བ་ནང་བཞིན། འབུ་གྲོག་མའི་རྗེས་ལ་ཡང་འབུ་གྲོག་མ་རྒྱུག་པ་ནང་བཞིན་བྱས་ནས། ཁྲིམས་འགལ་གྱི་རྗེས་ལ་ཁྲིམས་འགལ། ཁྲིམས་འགལ་གྱི་རྗེས་ལ་ཁྲིམས་འགལ་བྱེད་བསྡད་པ་འདི་ཚོ་གི་བརྒྱུད་རིམ་ལ་བལྟས་པ་ཡིན་ན། དེ་ནས་དཔེར་ན། ཁ་སང་ཉེ་ཆར་སྤྱི་འཐུས་ཁག་ཅིག་དེ་ད་ཁྲིམས་ཞིབ་པ་རྫུན་མའི་མདུན་ནས་བར་བརྒལ་གྱི་ཚོགས་གཙོ་གི་དམ་བཅའ་བླངས་པ་རེད་ཟེར་བྱས་ནས་བར་བརྒལ་ཚོགས་གཙོ་རྫུན་མ་ཅིག་ཐོན་ཡོང་དུས་སྒང་ལ། དེའི་རྩ་ལ་རྒྱུག་བྱས་ནས་དམ་བཅའ་ལེན་བསྡད་ཡ་དེ་ཚོ། སྐབས་དེ་དུས་ཀྱི་སྤྱི་འཐུས་དེ་ཚོ་ལ་གོ་རྟོགས་ག་ཚོད་འདྲ་ཅིག་ཡོད་པ་ཡིན་ན། ཡང་མིན་ན་ཁོ་ཚོ་ཞེན་ཁོག་ཁོ་རང་རྒྱུག་གི་ཡོད་ན་ག་རེ་ཡིན་ན་དེའི་སྒང་ལ་འགྲེལ་བཤད་ག་རེ་ཡོད། སྤྱི་འཐུས་མང་པོ་ཞིག་གིས་ད་སྤྱི་བོ་ཆ་ནས་གནོན་ཤུགས་འོག་འགྲོ་གི་ཡོད་བསམ་གྱི་ཡོད། དེ་འདྲ་ག་རེ་ཟེར་བ་ཡིན་ན་ཁོ་རང་ཚོའི་འོས་ཤོག་བླུག་མཁན་མང་པོ་ཞིག་གིས་ད་ ཨོ་ད་ལྟ་དེ་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ལ་རྒྱབ་སྐྱོར་བྱེད་འདུག་དེ་འདྲ་ཡིན་པ་སོང་ཙང་དེ་ནུས་ཤུགས་དབང་དུ་ཏན་ཏན་ཅིག་འགྲོ། མང་ཆེ་ཤོས་དེ་ཁོ་རང་ཚོའི་རྦད་དེ་འོས་ཤོག་ཆེད་དུ། སོ་སོ་འོས་ཤོག་འཕེན་མཁན་དེ་དཀའ་ངལ་འཕྲད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་ད་མ་འོངས་པ་ཁོ་རང་ཚོ་སྤྱི་འཐུས་ལ་ཡང་ལ་དང་ཆབ་སྲིད་མདུན་ལམ་ལ་དཀའ་ངལ་འདུག་བསམ་ནས་ད་དེའི་ཆེད་དུ་ཁོ་རང་ཚོས་ཨོ་ཏན་ཏན་གི་འདི་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་མདུན་ནས་ཁོ་ཞུ་དགོས་པ་རྒྱུ་མཚན་དེ་རེད་ཤག་གཙོ་བོ་དེ་དེ་རེད་ཤག་ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ནས་ད་གིན་ཁྱེད་སྒང་ལ་ཡང་བཀའ་མོལ་ཁྱུག་ཙམ་བྱུང་བ་ནང་བཞིན་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད་མ་གཏོགས། ཆོས་ལུགས་ཆོས་བརྒྱུད་དང་། སློབ་གྲྭ་ཁག་ལྟ་བུ་གི་རིག་པའི་གི་དེ་ནས་སློབ་སྦྱོང་གི་ལྟེ་གནས་ཁག་འདི་ཚོ་ནི་དཀའ་ངལ་ཆགས་ཡོད་མ་རེད། དེ་མེད་པ་ཡིན་དུས། ཁག་ཅིག་གིས་བོད་པའི་གི་ད་སྲོལ་རྒྱུན་ནང་ལ་བརྩིས་པ་ཡིན་ན་འདྲ། བོད་པའི་སེམས་ཁམས་ལ་ཆོས་ལུགས་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་ཁག་དེ་གྱད་དེ་བླ་ན་མེད་པའི་སྐྱབས་གནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དགོན་སྡེ་ཁག་དང་བླ་ཆེན་རྣམ་པ་ཆབ་སྲིད་ནང་ལ་མར་འཁྲུལ་ཡོང་ཡ་འདི་དམིགས་ཡུལ་ག་རེ་ཡིན་ན་ཚོད་དཔག་ག་རེ་གནང་གི་ཡོད། དེ་དམིགས་ཡུལ་ད་གསལ་པོ་རེད། དེ་ད་སྤྱིར་བཏང་ཁོ་རང་ཚོའི་འདོད་པ་ལྟར་དུ་འགྲོ་གི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་བླ་ཆེན་ཁག་དང་ཆོས་བརྒྱུད་ཀྱི་བླ་ཆེན་ཁག་དེ་ཚོ་ལ་གནོན་ཤུགས་སྤྲད་ནས་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཟེར་གྱི་ཡོད་རེད། འདུག་བྱས་པ་དེ་རེད། ཁོ་ཚོས་ལྟ་བ་ག་རེ་འཛིན་པ་ཡིན་ནའང་དེ་ལ་རྒྱབ་སྐྱོར་བྱེད་དགོས་ཟེར་གྱི་ཡོད་རེད། ཁོ་ཚོའི་འདོད་པ་ལྟར་དུ་མ་ཕྱིན་པ་ཡིན་ན་ཁོ་རང་ཚོའི་གྲྭ་ས་སེ་འབྲས་དགེ་གསུམ་ཡིན་པ་ཡིན་ནའང་དགག་པ་རྒྱག་གི་ཡོད་པ་དེ་ང་ཚོ་ཧ་གོ་བ། རྒྱག་གི་ཡོད། གྲྭ་ས་སེ་འབྲས་དགེ་གསུམ་གི་དེ་འདྲ་དཔེ་ཆ་དེ་ཚོ་དང་དམིགས་བསལ་གྱི་རིན་ཐང་འདྲ་མི་འདུག་ཟེར་ནས་དེ་འདྲ་གསུང་གི་ཡོད་རེད་བ། ཁོ་རང་ཚོས་དེ་དགག་པ་མང་པོ་བརྒྱབ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོའི་འདོད་པ་དང་མ་མཐུན་པ་ཡིན་ན་ཁོ་ཚོས་དགག་པ་རྒྱག་ས་ལ་དཔེ་དེ་ཚུགས་ཀྱི་ཡོད་མ་རེད། ཁོ་ཚོ་མང་པོ་ཞེ་པོ་ཅིག་འོང་འགྲོ་ནས་དེ་འདྲ་རེད་ཤག་ཁོ་རང་ཚོའི་དཔེ་དེ་སྨྱོན་པ་རང་ཆགས་འདུག་ད་ཡིན་པ་ཡིན་ན་ཁོ་རང་ཚོ་སྨྱོན་པ་རང་ཆགས་འདུག་པ་དེ་ཁོ་རང་ཚོ་ཧ་གོ་མི་འདུག་ད་ཐབས་སྐྱོ་བ་ཅིག་ལ། འོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ཧམ་པ་སྒོ་ནས་སྐད་ཆ་བཤད་ཀྱི་ཡོད་རེད། ཁོ་ཚོ་དེ་འདྲ་ཧམ་པ་བཤད་ནས་ད་ལྟ་བར་དུ་གྲུབ་འབྲས་གང་ལ་གང་འཚམ་བྱུང་ནས་ཅ་ལག་འདྲ་ཤོར་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ད་དེ་བཞག་ཡོད་རེད། གནོན་ཤུགས་སྤྲད་ཀྱི་ཡོད་རེད། གང་ཚེ་ནས་ཁོ་ངན་གོམས་འགྲོ་རྒྱུ་དེ་འདྲ་རེད་ད། རྐུན་མ་འདྲ་བོ་ཡིན་པ་ཡིན་ན་ཐེངས་མ་གཅིག་རྐུ་རྒྱུ་ལམ་འགྲོ་རྒྱུ་ཡོད་ར། གཉིས་གསུམ་ལྔ་བཞི་ལྔ། ཨོ་རྐུན་མ་བྱུང་ན་རྒྱག་ས་ཅིག་རག་གི་འདུག་བསམ་ནས་ཏན་ཏན་ཏན་འགྲོ་གི་ཡོད་རེད། ཅ་ལག་ཤོར་རྒྱུ་དེ་རེད། དངོས་གནས་ད་དེ་རེད། ཨོ་དེ་འདྲ་ཡིན་པ་སོང་ཙང་ད་ལྟ་འདི་སྤྱི་འཐུས་22འདི་གི་ཨོ་ད་ལྟ་དཔེ་ཡག་པོ་ཞིག་འདུག་ཁོ་རང་ཚོས་ཟླ་བ་ཚེ་རིང་འདི་ནས་ཁོ་དམ་བཅའ་བྱས་མི་འདུག་སྐུ་མདུན་སྐུ་པར་དང་བཅའ་ཁྲིམས་འདི་ནས་ཞུས་འདུག་དེ་ཚོ་དཔེ་ཡག་པོ་རེད། ཨོ་ཁོ་རང་ཚོ་རྩ་བ་ཉིད་ནས་ཁོ་གནོན་ཤུགས་ལ་མགོ་སྒུར་ཡ་ཡོད་དངོས་གནས་ཡོད་མ་རེད། དེ་ཚོ་འདི་ཚོ་གནོན་ཤུགས་ལ་མགོ་མ་སྒུར་པ་ཡིན་ན་དེ་ནས་ཁག་པོ་ཅིག་ལས་ཡ་ཡོད་མ་རེད་ད། ཡིན་གཅིག་མིན་གཉིས་ད་ཐབས་ལམ་ཡག་ཤོས་དེ་དམ་པའི་ཆོས་ཉིད་ཅིག་ཡོད་རེད་བ། ཉིན་རྒྱ་མོ་ངོས་ལེན་བྱས་ནས་ཁོ་སྤྱི་འཐུས་ཚོགས་ཡ་དེ་རེད་ཤག་ད་ལྟ་ཡག་ཤོས་རེད། དེ་མིན་པ་ཡིན་ན་ཐབས་ལམ་གཞན་པ་ཅིག་ཡོད་མ་རེད། ད་ཐབས་ལམ་གཞན་པ་དེ་ཡོད་པ་དེ་ད་སྤྱི་འཐུས་གཞན་པ་ལ་གནོན་ཤུགས་སྤྲད་ནས་ཁོ་ཚོ་སེམས་ཤུགས་ལངས་ཡ་དེ་རེད་བ། སེམས་ཤུགས་ལངས་ཚད་བར་དུ་གནོན་ཤུགས་སྤྲད་ཡ་དེ་རེད། ད་གནོན་ཤུགས་དེ་ལམ་འགྲོ་རྒྱུག་གི་མ་རེད་བསམ་གི་ཡོད། ང་རང་འདྲ་བོ་ཡིན་པ་ཡིན་ན་མི་རྒྱུག་རྒྱུག་གི་རེ་བ་དང་ཡིད་ཆེས་ཡོད། ཡིན་པ་ཡིན་ནའང་ད་ལྟ་དེ་ཟླ་བ་ཚེ་རིང་དང་དེ་ལྟ་བ་མཁྲེགས་པོ་ཁོ་གཉིས་སྐད་ཆ་བཤད་སྟངས་ལྟར་ཁོ་ཚོའི་རེ་བ་འགྲུབ་ཀྱི་རེད་བསམ་གྱི་དེ་འདྲ་བ་ཡིད་ཆེས་ཀྱི་འདུག་རེ་བ་འགྲུབ་ཀྱི་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་ན། དོན་དག་དེ་སྤྱི་འཐུས་གཞན་པ་དེ་ཚོ་བསམ་བློ་བསྒྱུར་ཐུབ་ཀྱི་ཡོད་བསམ་གྱི་ཡོད། ད་ཤུགས་རྐྱེན་འདྲ་མི་འདྲ་སྤྲད་ནས། གནོན་ཤུགས་འདྲ་མི་འདྲ་སྤྲད་ནས། གང་ཡིན་ན་ཁོ་རང་ཚོ་ལ་དེ་ནུས་པ་དང་འཇོན་ཐང་དང་ཡོད་བསམ་ནས་ཁོ་ཚོ་སྤོབས་པ་ཤུགས་མཐོན་པོ་ཆགས་འདུག་དེ་འདྲ་ཡིན་པ་སོང་ཙང་ཧམ་པ་སྐད་ཆ་བཤད་དགོས་ན་ཡ་ལ་དཔེ་དེ་ཞེད་སྣང་ཁོ་རང་མི་འདུག་དཔེར་ན་ཟླ་བ་ཚེ་རིང་གིས་ཁོའི་བཅའ་ཁྲིམས་100%ཡིན་འགྲོ་གི་ཡོད་ཟེར་གྱི་ཡོད། ད་ཁོའི་བཅའ་ཁྲིམས་ནང་བཞིན་དུ་འགྲོ་གི་ཡོད་ཟེར་གྱི་ཡོད། ད་ཟླ་བ་ཚེ་རིང་ད་དེ་ཚོ་དངོས་གནས་དྲང་གནས་ཧམ་པ་རེད་བ། ད་དངོས་གནས་དྲང་གནས་དེ་ཚོ་བཙན་འཛུལ་བ་དེ་ཚོའི་སྐད་ཆ་བཤད་སྟངས་དེ་འདྲ་རེད། བཙན་འཛུལ་བ་དེ་ཚོས་རྒྱལ་ཁབ་ཆུང་ཆུང་དེ་ཚོ་བཙན་འཛུལ་བྱས་ནས་བཞུགས་ལ་དེ་འོག་མི་མང་ཚང་མ་གཅིག་ཀྱང་བདེ་བ་ཡོད་རེད་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ལྟ་འདྲ་བོ་འདྲ་བོ་རེད། ཁོ་ཚོས་སྐད་ཆ་བཤད་སྟངས་འདྲ་བོ་འདྲ་བོ་རེད། ལགས་སོ། ཐུགས་རྗེ་གནང་། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ལམ་ཁ་མེད་ས་ཅིག་ལ་ཡང་གནོན་ཤུགས་ཀྱིས་ཁྲིད་འགྲོ་ཡ་གི་གནས་སྟངས་ཏན་ཏན། དེ་ནི་བཟང་སྤྱོད་དང་མ་མཐུན་པ། ཁྲིམས་དང་མ་མཐུན་པ། དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་དེ་ད་བཤད་མ་དགོས་པའི་གནས་སྟངས་རེད། དེ་ཡིན་ཙང་ད་ད་ལྟ་ཕྱོགས་གཅིག་ནས་གནོན་ཤུགས་སྤྲད་བྱས་ནས་གི་དམིགས་ཡུལ་ངན་པ་གི་ནང་ལོགས་ལ་ཡ། ཁོ་རང་ཚོ་གི་ཁྲིམས་མཐུན་མ་ཡིན་པའི་དམ་འབུལ་རེད་ཟེར་ནས་ཕར་མཛུབ་བཙུགས་ཚུར་མཛུབ་བཙུགས་བྱས་ནས་གི་མཐའ་མ་དེ་ལ་ཡ་འོས་བསྡུ་ལས་ཁང་རྒྱབ་ལ་འཁྱེར་བྱས། ད་ལྟ་སྤྱི་འཐུས་ཀྱི་གྲངས་ཀ་ཆོལ་ཁ་སྤྱི་འཐུས་འདྲ་བོ་ཡིན་པ་ཡིན་ན་ད་གྲངས་ཀ་ཡར་མཐོ་ཤོས་10་10་བྱས། ཨ་ནི་ཆོས་བརྒྱུད་སྤྱི་འཐུས་གཉིས་གཉིས་ཡོད་རེད་བ། དེ་ཡིན་དུས་དེ་ཚོ་བྲིས་ཏེ་སུ་ལ་འདོད་པ་མེད་པ་ཡིན་ན་ཡང་སྒུག་ཐོ་ཡར་བཏང་གི་ཡིན་ད་ཟེར་ཡ་ལ་སོགས་པ། ད་མཐའ་མ་དེ་ག་ཚོད་བར་དུ་སྒུག་ཐོ་ཟེར་དུས་སྒང་ལ་ད་སྤྱི་འཐུས་ཀྱི་གྲངས་ཀ་ནང་མ་སླེབས་ཀྱི་མིང་དེའི་འོག་མ་དེ་ཚོ་ཡར་བཏང་གི་ཡིན་ཟེར་དུས་གོང་མ་དེ་ཚོ་ཁོ་རང་བཞིན་གྱི་ནུས་མེད་བཏང་གི་ཡིན་ཟེར་ཡ་གི་དེ་འདྲའི་གི་སྡིགས་ར་བསྐུལ་ཡ་ཅིག་གི་ལས་ཀ་བྱེད་སྟངས་ཀྱི་རྣམ་འགྱུར་གྱི་ཐོག་ནས་སྡིགས་ར་བསྐུལ་གྱི་ཡོད་རེད་ཟེར་ཡ་འདྲ་པོ། ད་ཁ་ཅིག་གིས་དེ་དངོས་སུ་ལག་ལེན་བསྟར་གྱི་རེད་ཟེར་ཡ་འདྲ་པོ། དེ་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་དེ་སྒང་ལ་བསམ་ཚུལ་ག་རེ་ཡོད། རེད། ཁོ་རང་ཚོས་དབང་ཆ་ཡོད་པ་ཡིན་ན་ཏན་ཏན་གྱི་དེའི་གནོན་ཤུགས་སྤྲད་ཀྱི་ཡོད་རེད། ཡིན་པ་ཡིན་ན་ཁོ་རང་ཚོ་ད་ལྟ་དེའི་དབང་ཆ་དེ་ཡོད་མ་རེད། དབང་ཆ་དེ་ཡོད་དགོས་པ་ཡིན་ན། ད་ཐག་གཅོད་བྱེད་མཁན་དེ་ཁྲིམས་ཞིབ་ཁང་ཆགས་བསྡད་ཡོད་རེད་བ། རྙོག་དྲ་ལངས་ནས་འདུག་འོས་བསྡུ་ལས་ཁུངས་ནང་ལ་ཁུལ་གི་རྙོག་དྲ་ལངས་པ་ཡིན་ན་མཐའ་མའི་ཐག་གཅོད་བྱེད་ས་དེ་ཁྲིམས་ཞིབ་ཁང་ནས་ཐག་གཅོད་བྱ་དགོས། ཡིན་པ་ཡིན་ནའང་ཁྲིམས་ཞིབ་ཁང་ཁོ་རང་ཚོ་ཁྲིམས་ཁང་ནས་ཡར་ཡོང་རྒྱུ་རེད་བ། ཁོ་རང་ཚོ་ཐག་གཅོད་ལ་མི་སུ་གཅིག་གིས་ཉན་གི་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ན་ཁྲིམས་ཞིབ་ཁང་ཁོ་རང་ཚོ་དྲང་མོ་ཆགས་ཡོད་མ་རེད། ཁོ་རང་ཚོ་ཁྲིམས་འགལ་བྱེད་རྒྱུ་རེད། ད་ལྟ་རྙོག་དྲ་ལྟེ་བ་དེ་ཁོ་ཚོ་རེད། ཁོ་ཚོས་ཐག་ག་རེ་བཅད་པ་ཡིན་ན་ཡང་དེ་དྲང་པོ་ཆགས་ཡོད་མ་རེད་ཁྲིམས་ཐོག་ནས། དེ་འདྲ་ཡིན་པ་སོང་ཙང་ཁྲིམས་ཞིབ་ཁང་ལ་དེ་ཐག་བཅད་ཡག་གི་ནུས་པ་དེ་ཡོད་མ་རེད། དབང་ཆ་དེ་ཡོད་མ་རེད། གཉིས་པ་དེ་འོས་བསྡུ་ལས་འགན་འཛིན་དེ་ཚོ་གི་ད་ཐག་གཅོད་བྱེད་དགོས་པ་ཡིན་ནའང་ད་ལྟ་དེ་ཁོ་རང་ཚོས་སྤྱི་འཐུས་སྐད་འདང་གི་མི་འདུག་གྲངས་ཚད་30་ཐམ་པ་དང་མ་འདང་པ་ཡིན་ན་ད་ནི་ཁོ་རང་ཚོས་ད་སྤྱི་འཐུས་མར་ཕུད་ཡག་གི་དབང་ཆ་འདྲ་ཡོད་མ་རེད། ད་ཕུད་དགོས་པ་ན་ཡིན་གཅིག་མིན་གཉིས་སྤྱི་འཐུས་དེ་ཚོས་ཕུད་དགོས་པ་ཡིན་ན། ཡིན་གཅིག་མིན་གཉིས་སྤྱི་འཐུས་ཁོ་རང་ཚོས་ཁོ་ཚོས་ཕུད་དགོས་ཀྱི་འདུག་ཨང་དང་པོ་དེ། བརྒྱ་ཆ་30་མ་རེད། བརྒྱ་ཆ་70་དེ་འཛོམས་ནས། ད་སུམ་ཆ་གཉིས་དེ་འཛོམས་ནས་དགོས་པ་དེ་ནི་ཁོ་རང་ཚོས་འོས་ཤོག་འཕངས་ནས་དགོས་པ་སྤྱི་འཐུས་ཀྱི་ད་བཅའ་ཁྲིམས་ནང་ཚན་ནང་གསེས་ཀྱི་དོན་ཚན་གཅིག་འགལ་འགྲོ་དེ་འདྲ་ཡིན་པ་སོང་ཙང་མར་ཕུད་ཡིན་ཟེར་ནས། འོ་དེ་འདྲ་གྱི་ཁོ་རང་ཚོ་ནང་ཁུལ་ནས་ཕུད་སྟངས་ཀྱི་འདུག་ལགས་སེ། ཨ་ནི་ད་ལྟ་ཁྱེད་ཀྱིས་གསུངས་པ་དེ་མི་རེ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 ་གི་བསམ་བློ་ལ་ཡ་འགྱུར་ལྡོག་བཏང་ཡག་གི་ཆེད་དུ་ད། དེ་འདྲའི་གཅིག་གི་ཐུབ་ཚོད་དང་དེ་འདྲའི་གཅིག་གི་མཐོང་ཆུང་དང་ཨ་ནི་བཙན་ཤེད་བྱས་པ་ཡིན་ན། དཔེར་ན་ཆོལ་ཁ་གཅིག་གི་སྤྱི་འཐུས། མདོ་སྟོད་ཀྱི་སྤྱི་འཐུས་འདྲ་བོ། ད་ཆོས་བརྒྱུད་སྤྱི་འཐུས་དེ་གས་ཞུ་གི་མེད་རེད་བ། དེ་ཡིན་དུས་མདོ་སྟོད་ཀྱི་སྤྱི་འཐུས་འདྲ་བོ་གཅིག་སྤྱི་འཐུས་ཚང་མ་ལོག་སྟེ། ད་ལྟའི་ཆ་ལ་ཡ་ཁོ་རང་ཚོའི་དམ་འབུལ་བྱས་པ་དེ་ཁྲིམས་མཐུན་དོན་དག་མ་རེད། ཡིན་ནའི་བཟང་སྤྱོད་དང་མཐུན་པ་རེད། གཞན་པ་འདི་གིས་དམ་འབུལ་བྱས་པ་དེ་ཁྲིམས་མཐུན་མ་རེད། བཟང་སྤྱོད་དང་མི་མཐུན་པ་རེད། དེ་ཡིན་དུས་ག་ནས་དེ་འདྲའི་གི་རྩོད་གླེང་ཅིག་གི་བརྒྱུད་རིམ་ནས་ཆོལ་ཁ་གཅིག་གི་སྤྱི་འཐུས་འདི་ཆ་ཚང་ཅིག་བསྡད་པ་བཞག་པ་ཡིན་ན། ཚོགས་འདུ་འགྲོ་མ་ཐུབ་པའི་གནས་སྟངས་ཆགས། བསྡད་བཞག་པ་ཡིན་ན་དེའི་གི་སྒུག་ཐོ་འོག་མ་དེ་བཏང་ཡ་དེ་སུ་གང་ལ་དབང་ཚད་ཡོད་མ་རེད་ལ། ལྷག་པར་དུ་ད་དེ་འདྲའི་གནས་སྟངས་ཤིག་ཆགས་པ་ཡིན་ན་དེའི་བརྒྱུད་རིམ་ནས་བཀའ་ཤག་གསར་པ་བསྐོ་མ་ཐུབ་ཡ་དང་། ཁྲིམས་ཞིབ་པ་གསར་པ་བསྐོ་མ་ཐུབ་ཡ། དེ་འདྲ་ཡིན་དུས་ཁྲིམས་ཞིབ་པ་རྫུན་མ་དང་བཀའ་ཤག་རྫུན་མ་གིས་བཙན་བྱོལ་སྤྱི་ཚོགས་སྣེ་ཁྲིད་ཐུབ་མ་རེད་བ། ཐུབ་ཀྱི་མ་རེད། ཐུབ་ཀྱི་མ་རེད། དེ་མ་ཐུབ་པ་མ་ཟད་ད་ལྟ་ཁོ་རང་ཚོས་ད་བཀའ་ག་རེ་བཏང་པ་ཡིན་ནའང་བཅའ་ཁྲིམས་ཐོག་མཐུན་པ་རེད། བཀའ་ག་རེ་བཏང་པ་ཡིན་ནའང་ད་ནུས་མེད་ཆགས་བསྡད་ཡོད། རྒྱུ་མཚན་ག་རེ་ཡིན་ཟེར་བ་ན་ཐེངས་དང་པོ་ཁྲིམས་ཞིབ་ཁང་ཁོ་རང་གི་ཁྲིམས་ལ་བརྩིས་ཡོད་མ་རེད་བ། བཅའ་ཁྲིམས་ཀྱི་ད་ཁོ་རང་ཚོས་སྐད་ཆ་བཤད་པ་ཡིན་ན་བཅའ་ཁྲིམས་ལྟ་རྟོག་བྱེད་མཁན་དེ་རེད་བ། ད་གཙོ་བོ་བཅའ་ཁྲིམས་ལྟ་རྟོག་བྱེད་མཁན་གྱི་དེ་གི་བཅའ་ཁྲིམས་ལ་བརྩིས་ཡོད་མ་རེད། ཏན་ཏན་རེད། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་དངོས་གནས་དྲང་གནས་ང་ཚོ་སྤྱི་ཚོགས་ཀྱི་དབུ་ཁྲིད་མཁན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡག་པོ་མ་ཆགས་པ། ཆེས་མཐོའི་ཁྲིམས་ཞིབ་ཁང་འཛིན་སྐྱོང་བཀའ་ཤག་ཡག་པོ་མ་ཆགས་པ་ཡིན་ན། དེ་ནས་ད་ངན་པ་ལངས་ཤོར་གྱི་བརྒྱུད་རིམ་ཅིག་ནས་དཀའ་ངལ་འཕྲད་པ་རེད། དེ་དེ་བཞིན་གྱི་ད་གིན་སྒང་ལ་ཞུས་པ་ནང་བཞིན། སྒང་ལ་དབུ་ཁྲིད་པའི་དབུ་ཁྲིད་དུམ་བུ་གཉིས་སུ་གྱེས་པ་དང་། དེའི་གི་མི་མང་གི་སྐུ་ཚབ་སྤྱི་འཐུས་ལྷན་ཚོགས་དུམ་བུ་གཉིས་ཆགས་པ། གནས་སྟངས་འདི་ཚོ་གི་བརྒྱུད་ལམ་ཙམ་དུ་མ་ཟད་མི་མང་ཡང་དུམ་བུ་གཉིས་ཆགས་པ་ཡིན་ཙང་། ད་ང་ཚོ་མ་འོངས་པ་ལ་ཡ་བོད་མི་ཆིག་སྒྲིལ་ཡོང་ཡ་ལ་ཡ་བཅའ་ཁྲིམས་འདི་ཤུགས་རྒྱབ་བྱས་ནས་བཅའ་ཁྲིམས་ཐོག་ལ་ཞེ་པོ་ཅིག་གི་ཚད་ལྡན་ཅིག་བཟོ་ཐུབ་ཡ་ཅིག་དང་། བཅའ་ཁྲིམས་ནང་ལོགས་ལ་མི་མང་དེ་ཚོ་བཅའ་ཁྲིམས་ཀྱི་འོག་ལ་མགོ་སྒུར་ནས་འགྲོ་ཐུབ་ཡ་གི་ལམ་ཀ་དེ་ཤུགས་ཆེ་རུ་བཏང་ཐུབ་པ་ཡིན་ན་དེ་གི་ཆིག་སྒྲིལ་ལ་ཕན་གི་མ་རེད་པས། ཡིན་ད་ཡིན། བཅའ་ཁྲིམས་ཡང་དག་པ་ཅིག་བཟོས། སྔོན་འགྲོ་ནས་ཚད་དང་ལྡན་པ་ཅིག་བོད་པ་དཔེ་དེ་ཆོལ་ཁ་གསུམ་ཆོས་ལུགས་ཚང་མ། དེ་ནས་མི་ཆེན་པོ་ཆུང་ཆུང་། ཆེན་པོ་ལ་ཆེན་པོ་གི་ཐོབ་ཐང་། ཆུང་ཆུང་ལ་ཆུང་ཆུང་ཐོབ་ཐང་། གྲངས་ཉུང་ལ་གྲངས་ཉུང་གི་ཐོབ་ཐང་། ཐོབ་ཐང་ཡོད་ཚང་མ་བོ་འདྲ་མཉམ། འོ་དེ་འདྲ་ཡང་དག་པར་སྲུང་སྐྱོབ་བྱ་ཡག་གི་དེ་འདྲ་གི་ངེས་པར་དུ་བཅའ་ཁྲིམས་ཅིག་བཟོ་དགོས་རེད། ད་མང་གཙོ་ཚད་ལྡན་ལ་དཔེ་བལྟས་ནས་དེ་ནས་སོ་སོ་གི་གནས་བབ་ལ་དཔེ་བལྟས་ནས། དེ་ནས་ངེས་པར་དུ་བཟོ་དགོས་རེད། སྔོན་འགྲོ་ནས་བཟོ་དགོས་རེད། མི་ཐོག་ལ་དཔག་ནས་ཡག་པོ་ཅིག་ངེས་པར་དུ་བཟོ་དགོས་རེད། ཚན་རིག་དང་མཐུན་པ་ངེས་པར་དུ་ཅིག་བཟོ་དགོས་རེད། འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མ་གཞི་ཁ་ཅིག་ད་སོ་སོའི་ཁེ་ཕན་དང་འདྲ་གི་འདུག་ཡང་མིན་ན་ཁ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ཞེ་པོ་ཤ་ཚ་ཡོད་མདོག་མདོག་བྱས་ནས་དེ་ནི། འོ་བཀའ་མོལ་འདྲ་མི་འདྲ་གསུངས་ནས་ཕུགས་རྒྱང་རིང་པོ་བསམ་བློ་གཏོང་མ་ཐུབ་པ་བྱས་ནས་དོན་དག་མང་པོ་ཡོང་གི་འདུག་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ལས་རིམ་དེ་འདི་རིགས་ཅིག་ལ་ཡང་མཚམས་བཞག་གི་ཡིན། བསོད་ནམས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ལགས་སེ་བཀའ་དྲིན་ཆེ། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།